ཨོཾ། is my pleasure to announce that His Eminence Namkha Tryme Rabjam Rinpoche is here to bestow us the most important initiation of Guru Padmasambhava and Guru Tsok. So we're going to start with Tsok first, and then later with the initiation, the Wang. ད་རིང་རྣམ་པ་ཚོ་ཞུ་ཡ་ལ་ཡ། སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་བྱས་བྱས། ཨ་ནི་ང་རང་ཚོ་ལ་ཡ། གུ་རུ་རིན་པོ་ཆེ་གི་ཚོགས་དང་ཨ་ནི་དབང་དུ་བཀའ་དྲིན་བསྐྱང་ཡ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དང་པོ་ཚོགས་དང་དེ་རྗེས་ལ་དབང་བཅས་དུ་འགོ་འཛུགས་ཞུ་ཡ་རེད། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལ་ཧུ་ལོ་ལོ་བྱས་ནས་ཞུ་རོགས་གནང་། ཨ་ནི་དཔེ་ཆ་ང་ཚོ་འདིར་ཡོད། ཨ་ནི་གང་དང་དང་ཅིག་འདི་ཞུ་གི་ཡིན། སྐུ་མཁྱེན་ཁོ་རང་ཚོ་དཔེ་ཆ་བཀྲམ་རོགས་གནང་དང་། དཔེ་ཆ་མ་རག་མཁན་ཚོ་དཔེ་ཆ་བཀྲམ་གནང་དང་། ཐུགས་རྗེ་ཆེ། འགོ་འཛུགས་ཞུ་རོགས་གནང་ཞུ་ཡ་ཡིན། གསོལ་བ་འདེབས་པ་ལ་སོགས་པ་ད་དེ་འདྲ་ཅིག་ཐོག་ནས་དེ་ཡན་ལག་བདུན་པ་ཚིག་ནས་ཡོང་རེད། ད་དངོས་གཞི་དགེ་ལྷག་གོང་མ་དེ་ལ་དེ་སྤྱིར་བཏང་གི་ད་ཚོགས་ག་རེ་བསྟེན་པ་ཡིན་ན་བདག་བསྐྱེད་རང་ལྷ་བསྐྱེད་པ་གཅིག་དང་མདུན་ལྷ་སྒོམ་པ་དེ་སྣ་ཁ་གཉིས་ཡོད་རེད། དེ་ནས་ཡང་བསྡུས་པ་གི་རེད་ལ། རང་མི་སེར་གྱི་ལྷ་འདི་གསོལ་འདེབས་ད་རེས་འདི་ཚིག་བདུན་གསོལ་འདེབས་འདི་གི་སྒྲུབ་པ་བྱེད་ཡོང་དུས་འདི་ཉམས་ལེན་བྱེད་ཡ་དེ་ལ་གཙོ་བོ་དེ་དེ་རེད། བདག་བསྐྱེད་དེ་རང་དེ་ཐ་མལ་པ་ཐ་མལ་པ་རེད། རང་ཐ་མལ་པ་ནི་རང་གི་མདུན་གྱི་ནམ་མཁའ་ལ་དེ་ནས་ཨོ་རྒྱན་དག་པ་མཁའ་འགྲོ་ཡོད་རེད། ཨོ་རྒྱན་དག་པ་ཆེན་པོའི་གཞལ་ཡས་ཁང་། དེའི་སྟེང་ལ་དེ་ནས་འདུ་ཁང་དག་པ་ཨོ་རྒྱན་གྱི་ཡོད་རེད། དེ་ནས་དྲི་མེད་དྷ་ན་ཀོ་ཤ་གི་མཚོ། དེའི་སྟེང་ན་དེ་ནི་རྒྱ་མཚོ་གི་མཚོ། དེའི་སྟེང་ན་དེ་ནི་རྒྱ་མཚོ་གི་དབུས་ན་པདྨའི་སྡོང་པོ། དེའི་སྟེང་ན་དེ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི། ད་གུ་རུ་རིན་པོ་ཆེ་སྒོམ་ནས་ད་གུ་རུ་རིན་པོ་ཆེ་གི་ནམ་རྒྱུན་སྒོམ་ཤེས་འོང་ན་ད་ང་ཚོ་གུ་རུ་རིན་པོ་ཆེ་སྤྱིར་བཏང་འདྲ་བོ་དེ་རེད། འོ་དེ་འདྲ་ཅིག་གི་དེ་ནི་འོ་དེ་གུ་རུ་རིན་པོ་ཆེ་སྒོམ། ད་དེ་སྒོམ་པ་དེ་ད་གུ་རུ་རིན་པོ་ཆེ་སྒོམ་པ་དེ་ལ་ང་ཚོ་དེ་རེད། ད་གུ་རུ་རིན་པོ་ཆེ་ཟེར་དུས་ད་དེ་ལ་མཆོག་གསུམ། འདི་དཀོན་མཆོག་གསུམ་ཟེར་ན་རེད། རྩ་བ་གསུམ་ཟེར་ན་བླ་མ་ཡི་དམ་མཁའ་འགྲོ་གསུམ་ཟེར་ན་རེད། ད་ཚང་མ་ཀུན་འདུས་གུ་རུ་རིན་པོ་ཆེ་ཡིན་བསམ་པ་ཅིག་འོ་ད་དེ་འདྲ་ཅིག་སྒོམ་ཡ་དེ་དེ་ད་ལྷ་སྒོམ་པ་ཟེར་དེ་དེ་རེད། ད་ལྷ་སྒོམ་དེ་ནས་བློ་གི་བཟོ་བདེ་བ་དེ་ལ་དེ་དམ་ཚིག་པ་ཟེར་གི་རེད། ད་ལྷ་ཡེ་ཤེས་སེམས་དཔའ་ཟེར་ད་གུ་རུ་རིན་པོ་ཆེ་དེ་ནས་ད། འོ་དེ་དེ་ལ། ཨོ་རྒྱན་ཡབ་ཀྱི་དེ་ནས་བཟང་ང་གུ་རུ་རིན་པོ་ཆེ་ད་ད་དེ་དེ་ནས་དེ་དེ་རེད། དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་ལ་ད་གུ་རུ་རིན་པོ་ཆེ་ཡེ་ཤེས་སེམས་དཔའ་ངོ་མ་དེ་ནས་འོ་ད་དེ་ན་འགྱུར་བ་རེད། ཡིན་ན་གུ་རུ་རིན་པོ་ཆེ་སངས་རྒྱས་སངས་རྒྱས་ཡིན་དུས་དེ་ལ་སངས་རྒྱས་ཡིན་དུས་དེ་ནས་གནས་ལ་འདི་ན་འཇོག་དང་འདི་ན་མི་འཇོག་ཟེར་ངེས་པ་ཡོད་མ་རེད། སོ་སོའི་གི་དད་པའི་ཡོད་ཡོད་མ་རེད། གང་ཡང་ཡོད་མ་རེད། ཡིན་ན་ད་ཀུན་རྫོབ་ཀྱི་ཆ་ལ་ད་གུ་རུ་རིན་པོ་ཆེ་ཚོས་དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་རེད། ད་དེ་ལ་ང་ཚོ་གི་ཅིག་དད་པ་དང་མོས་གུས་ནུས་ཤུགས་དྲག་པོ་གི་གསོལ་བ་བཏབ་ནས་དེ་ནི་སྤྱན་འདྲེན། སྤྱན་འདྲེན་པ་ནི་གུ་རུ་རིན་པོ་ཆེ་མདུན་ནམ་མཁའ་ལ་ཕེབས། མདུན་ནམ་མཁའ་ལ་ཕེབས་ནས་ད་མདུན་ནམ་མཁའ་དེ་ལ་དམ་ཚིག་པའི་སེམས་དཔའ་གུ་རུ་རིན་པོ་ཆེ་ཁོ་སྒོམ་ནས་པ་དེ་ལ་ཐིམ་ནས་མཚོ་ཆེན་པོ་ཚད་མེད་པ་ནང་བཞིན་དེ་གཉིས་སུ་མེད་པར་འདྲེས་ནས་འོ་དེ་ནི་སྐྱེ་སུ་མི་ལབ་པ། འོ་དེ་ནི་ཅིག་གི་བྱས་ནུས་པ་ཅི་སྟེ་དེ་ལ་འོ་དེ་དེ་གུ་རུ་རིན་པོ་ཆེ་དང་བཞུགས་སུ་གསོལ་བ་གི་སྒྲ་དང་དེ་ནས་དེ་ལ་ཕྱག་འཚལ་བ་གི་ཡན་ལག་དེ་ནས་དེ་ལ་མཆོད་པ་འབུལ་བ་གི་ཡན་ལག་འོ་ད་དེ་འདྲའི་ཅིག་གི་དེ་ནས་འོ་མཆོད་པ་འབུལ། དེ་ནས་མཆོད་པ་ཕུལ་ཚར་ནས་དེ་གུ་རུ་རིན་པོ་ཆེ་བསྟོད་སྔགས། བསྟོད་སྔགས་ཕུལ་ཚར་ནས་དེ་གུ་རུ་རིན་པོ་ཆེ་གསོལ་བ་བཏབ་པ། འོ་ད་དེ་འདྲའི་ཅིག་གི་དེ་ནས་གསོལ་འདེབས་ཀྱི་ཚུལ་དུ་ཨོཾ་མི་ཏོག་གི་པདྨ་སིདྡྷི་ཧཱུྃ་ཟེར་གསོལ་འདེབས་ཀྱི་ཚུལ་དུ་བསྙེན་པ་བཟླ་ཡ་དེ་ལ་དེ་ནས་བསྙེན་པ་ཟེར་གསུངས་པ་རེད། དེ་ནས་ད་དེ་ལ་ཡང་བསྙེན་སྒྲུབ་ལས་གསུམ་ཟེར་ནས་དེ་ལ་སྔགས་བཟླ་ཡ་ལ་དེ་ནས་རྣམ་པ་གསུམ་ཡོད་དེ་ནས་ད་གཉིས་པ་དེ་སྒྲུབ་སྔགས་བཟླ་བ་རེད། སྒྲུབ་སྔགས་བཟླ་བའི་དུས་སྐབས་ལ་དེ་མགོ་མདུན་གྱི་ནམ་མཁར་ད་གུ་རུ་རིན་པོ་ཆེ་བཞུགས་འདུག་པ་དེ་གི་སྐུ་གསུང་ཐུགས་ལ་དཔག་ཏུ་མེད་པ་བྱུང་སྟེ་རང་གི་གནས་གསུམ་དུ་ཐིམ་པས་ད་ང་ཚོ་ཅིག་དེ་ལྟར་ཐ་མལ་གྱི་དེ་ལྟ་བུ་མ་ཡིན་པ། དེ་གནས་འབྱོར་ནས་གུ་རུ་རིན་པོ་ཆེ་སྐུ་ལ་ཚུར་འབྱོར་ནས་འོ་གུ་རུ་རིན་པོ་ཆེ་སྐུ་དེ་མཚན་དཔེ་ཡོངས་སུ་མ་རྩ་ལྟུང་འོད་ཀྱི་རང་བཞིན་དུ་གྱུར་སོང་སྙམ་པ་ཅིག་བྱས་ནས་དེ་ནས་བདག་གུ་རུ་རིན་པོ་ཆེ་མདུན་ཡང་གུ་རུ་རིན་པོ་ཆེ་རང་བཞིན་ཐམས་ཅད་དེ་ནི་རིགས་གཅིག་གི་ཆོ་གུ་རུ་རིན་པོ་ཆེ་རང་གི་སྐུ། འོ་སྣང་ལ་རང་བཞིན་ཡིན་པ། དེ་གི་དེ་ཐུགས་ཀ་ལ་པདྨ་ཉི་མ་ཟླ་བ་གི་སྟེང་ན་དེ་ནི་གསེར་གྱི་རྡོ་རྗེ་རྩེ་ལྔ་པ། ལྟེ་བའི་ཡི་གེ་ཧྲཱིཿ་དཀར་པོ་དེའི་མཐའ་མ་སྔགས་ཀྱི་ཕྲེང་བས་བསྐོར་བ། འོ་དེ་ལྟ་བུ་གི་དེ་ནི་འོ་ད་ཡང་ཐུབ་པའི་མི་སོ་སྐྱེ་བ་གསེར་གྱི་རྡོ་རྗེ་མཁས་པ་པ། དེའི་བྱིན་རླབས་དང་དངོས་གྲུབ་ཐམས་ཅད་དེ་རང་ལ་མར་ཐིམ། རྩ་བ་གསུམ་གྱི་བླ་མ་ཡི་དམ་མཁའ་འགྲོ་གསུམ་གྱི་ཐུགས་དམ་བསྐང་། མཁའ་འགྲོ་དང་དམ་ཅན་སྲུང་མ་ཐམས་ཅད་ལས་ལ་བཀོད། འོ་དེ་ནི་མར་ཐིམ་པས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྡིག་པ་དང་སྒྲིབ་པ་དང་སྦྱངས་ནས་དེ་མདོར་ན་སྣང་ཞིང་སྲིད་པའི་ཁམས་ཐམས་ཅད་དེ་ནི་འོ་གཟུགས་སུ་སྣང་བ་ཐམས་ཅད་རིག་འཛིན་བླ་མ་ཆེན་གུ་རུ་རིན་པོ་ཆེ་གི་སྐུའི་རང་བཞིན། སྒྲ་དྲག་པོ་ཐམས་ཅད་མི་ལྡན་གུ་རུ་སྔགས་ཀྱི་རང་སྒྲ། སེམས་ཀྱི་དྲན་རྟོག་ཐམས་ཅད་རང་གྲོལ་ཡེ་ཤེས་ཀྱི་ངང་ལ། དེ་ནས་འོད་གསལ་ཀུན་གྱི་གདེང་ལས་གྲོལ་བར་སེམས་དང་མ་དག་པའི་སྣང་བ་མེད་པ། ཐམས་ཅད་སྣང་སྲིད་དག་པ་རང་བཞིན་གྱི་འཁོར་ལོ་ཁོ་ན་ཕྱོགས་སུ་ལྷུང་བ་ཅིག་གོ། དེ་ཡང་ནི་དབང་མི་འདུ་རུ་ཐུན་ནི་ལྟར་ཟེར་ཏེ། གུ་རུ་རིན་པོ་ཆེ་ད་སྒྲུབ་པའི་སྔགས་ཟེར་ཏེ། ཉེ་བའི་དཀྱིལ་འཁོར་དང་འོ་དེ་ལྟ་བུ་རེད། དེ་ནས་དེའི་སྐབས་དེ་ད་རང་གི་གོང་དུ་ཞུས་པ་ནང་བཞིན་བདག་མདུན་གཉིས་ཀ་གུ་རུ་རིན་པོ་ཆེ་བསྒོམ་འདུག་པ་དེ་རེད། ད་ལས་སྦྱོར་གྱི་སྐབས་དེ་ན་བདག་མདུན་རིག་འཛིན་བླ་མ་ཡིན་ཟེར། བདག་མདུན་གཉིས་ཀ་དེ་ནས་གུ་རུ་རིན་པོ་ཆེ་སྐུ་བསྒོམ་པ་དེ་གའི་ཐུགས་སྲོག་ས་བོན་དེ་ནས་ཧྲཱིཿ་དཀར་པོ་རེད། དེའི་སྔགས་ཕྲེང་བ་སྣང་སྲིད་ཐམས་ཅད་དཔའ་བོ་དང་མཁའ་འགྲོ་མ་བྱུང་ནས་དེའི་གི་དེ་ནས་ལས་བཞི་ཟེར་ཏེ་ཞི་བ་གི་ལས་རྒྱས་པའི་ལས་དབང་གི་ལས་དྲག་པོའི་ལས་ལ་སོགས་རང་གི་གང་འདོད་པའི་ལས་ཐམས་ཅད་དེ་ནས་ཕྱོགས་ཚང་མ་ཀུན་ལ་ཐམས་ཅད་མ་ལ་དབང་བསྡུས་ནས་དེ་རང་གཙོ་བཟུང་བ་སྙམ་པ་དེ་དེ་དབང་མི་ལ་ཀུན་ལ་ཐུན་ནི་དེ་ཧྲི་མ་ཧྲི་ལ་ཟེར། འོ་དེ་ལས་སྦྱོར་གྱི་སྔགས་ཟེར་ཏེ་དེའི་མཇུག་ལ་མཆོད་བསྟོད་དེ་འདྲའི་དེ་ཆེད་དུ་དེ་ལྟར་དེ་ནས་ཚོགས་གཉིས་བསག་ཡག་གི་དོན་དག་ལ་ད། གཙོ་བོ་ངེད་ཀྱི་ཚོགས་གཉིས་ཟེར་ཏེ། སངས་རྒྱས་གོ་འཕང་ཐོབ་དགོས་ན་ད་ཚོགས་རྫོགས་བསྡུ་བ་ཟེར་ཞིག་རེད། ཚོགས་གཉིས་བསགས་ཡ་དཔེ་གལ་ཆེན་པོ་དེ་ཚོགས་གཉིས་ཟེར་དེ་མི་དགེ་བསོད་ནམས་ཀྱི་ཚོགས་དང་མི་ཤེས་ཀྱི་ཚོགས་རྣམ་པ་གཉིས་བསགས་ཡ་གི་དོན་དག་དེ་ཚོགས་ཀྱི་མཆོད་པ་འབུལ་ཡ་དེ། དེ་ལྟར་ཡིན་གྱི་མཆོད་པ་དཀོན་མཆོག་ལ་ཡང་མཆོད་པ་བཤམས་ན་རེད། མཚམས་བཅད་ན་རེད། ག་རེ་བྱས་ན་ཚང་མ་དེ་ན་དོན་དག་འདི་ནས་ཚོགས་གཉིས་བསགས་ཡ་གི་དོན་དག་རེད། དེ་ལྷག་པར་དུ་ཚོགས་འབུལ་ཡ་དང་དངོས་སུ་ཚོགས་མཆོད་པ་རྒྱ་ཆེན་པོ་འབུལ་ཡ་དང་དེ་ནས་ད་ལྟ་སྔོན་འགྲོ་ནང་ནས་མཎྜལ་གྱི་བསགས་ཡ་ལ་སོགས་པ་དེ་གཙོ་བོ་དེ་ནི་ཚོགས་གཉིས་བསགས་ཡ་གི་དོན་དག་རེད། འོ་ད་དེ་ནི་ཚོགས་གཉིས་བསགས་པ་གི་དོན་དག་རེད། འོ་ཚོགས་ཀྱི་མཆོད་པ། ད་དེ་དེ་འདྲ་ཅིག་གི་ཐོག་ནས་དེ་ད་དེ་ནི་དངོས་གཞི་གི་ཡན་ལག་དེ་ནི་མི་འཇིགས་པ་བསྒོམ། དེ་ནི་བསྙེན་པ་བཟླ། བསྙེན་པ་བཟླས་ནས་དེ་ནི་ཚོགས་བསགས་ནས་འོ་དེ་བྱས་པ་དེ་ནི་དངོས་གཞི་ཟེར་བ་དེ་མཇུག་ལ་དེ་ནི་བསྔོ་བ་གི་དེ་ནི་སྨོན་ལམ་གྱི་རྒྱས་བཏབ་པ་དེ་ནི་བསྔོ་བ་གི་སྨོན་ལམ་ཟེར་ནས་སེམས་ཅན་ཐམས་ཅད་ལ་དེ་ནི་ད་རེས་ཀྱི་དགེ་བ་སྒོམ་མི་བྱེད་ཀྱི་ཚོགས་འཁོར་བསྐོར་བ་དེ་དགེ་བ་དེ་སེམས་ཅན་ཐམས་ཅད་ལ་དེ་ནི་བསྔོ། བསྔོ་བ་ཡི་མཛད་ཐམས་ཅད་གནས་སྐབས་བདེ་བ་དེ་དེ་སྡུག་བསྔལ་དེ་མཐར་ཐུག་པད་མ་འོད་ཟེར་བ་ལ་མགོན་མི་འཇིགས་གོ་འཕང་དམ་པ་ཐོབ་འགྱུར་ཅིག་ཅེས་སྙམ་པ་དེ་ལ་འོ་དེ་འདྲ་ཅིག་རྒྱས་བཏབ་པ་དེ་ལ་དེ་བསྔོ་བ་དང་སྨོན་ལམ་གཉིས་ཡིན་པ་དེ་ནི་ད་སྦྱོར་བ་སྦྱོར་དངོས་རྗེས་གསུམ་ཟེར་དུ་མདོར་བསྡུས་པ་གི་སྐབས་ནས་འོ་དེ་ནས་དེ་རྣམ་པ་ཚང་མས་ད་གང་ལྟར་ང་ཚང་མ་དེ་དེ་གསང་སྔགས་ཀྱི་ཆོས་ལ་ཡིན་ན་གཙོ་བོ་ད་རང་ཉིད་ཀྱི་ས་བཅུ་རྣམ་གྲོལ་གྱི་རྒྱུད་སྡེ་ལ་སོགས་པ་ལྟ་བུ་ཆགས་ཡོང་ན་ལྷ་ཡེ་ཤེས་སེམས་དཔའ་དེ་དེ་འདྲ་བ་ཅིག་རྗེ་བོ་དང་དེ་ནས་དཔོན་པོ་ལྟ་བུ་ཅིག་རང་བྲན་དང་ཁོལ་པོ་ལྟ་བུ་ཅིག་གི་དེ་ནས་འགྲོ་བ་དེ་ལ་དེ་ནས་ཡི་གེ་རྒྱུད་སྡེ་འོག་མ་གི་དགོངས་པ་དེ་འདྲ་ཞིག་ད་གསང་སྔགས་བླ་མེད་ཀྱི་ལུགས་འདིར་ལྷ་བདག་ཚང་མ་ཡེ་ཤེས་ཀྱི་རོལ་པ་གཅིག་མ་གཏོགས་བདག་ཟེར་ནས་སྡུག་པ་ཅིག་ལྷ་ཟེར་ནས་བདེ་བ་ཅིག་རྩ་ནས་ཡིན་པ་ཚང་མ་ཡེ་ཤེས་རོལ་པ་གི་དེ་ནས་ང་རང་དཔེར་ན་བདག་ལ་མཐའ་ཡས་སེམས་ཅན་ནི་ཡེ་ནས་སངས་རྒྱས་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་ཡོད་ཟེར་ནས་ད་ལྟ་དེ་སེམས་ཅན་ལ་ཡིན་གསུངས་པ་དེ་ང་ཚོ་ད་ད་ལྟ་གི་སྐབས་དེ་ནས་ད་འདི་ཡིན་ན་ཅི་ནི་ང་ཚང་མ་དེ་འདྲ་སངས་རྒྱས་ཀྱི་རྒྱུ་དང་ས་བོན་ཡོད་པ་རེད། དེ་རྒྱུ་ས་བོན་ཡོད་པ་དེ་ལ་ཡིན་པར་ཤེས་པའི་དེའི་ངང་ནས་ཧ་གོ་ནས་ངོ་ཤེས་དེ་འདྲའི་ངང་དེ་ནི་རང་ཉིད་སངས་རྒྱས་ཀྱི་རྒྱུ་དང་ས་བོན་ཡོད་པ་དེའི་ངང་ནས་དེ་ནི་ལྷ་དང་དཀྱིལ་འཁོར་བདག་ལ་སོགས་པ་གཉིས་སུ་མེད་པའི་ངང་དུ་གྲུབ་པ་ཡིན་ན་དེ་ནི་བྱིན་རླབས་དང་དངོས་གྲུབ་ཐམས་ཅད་མྱུར་བ་ཉིད་དུ་ཐོབ་ཡ་དེ་དཔེ་དགོས་པ་ཆེ་བ་ཆེན་པོ་རེད། དེ་གསང་སྔགས་བླ་མེད་ཀྱི་ལུགས་འོ་ད་དེ་འདྲའི་ཅིག་གནས་པ་ཚང་མས་དེ་གཙོ་བོ་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་གུ་རུ་རིན་པོ་ཆེ་ལ་དད་པ་མེད་པ་ཅིག་ཡོད་མ་རེད། དེ་མི་ཚང་གུ་རུ་མི་ནུས་པ་ཅིག་ཡོད་མ་རེད། འོ་ད་དེ་ནས་ཀྱི་ཚོགས་འཁོར་བདུན་ཅུ་ཅིག་ཕུལ་བ་ནི་དེ་ཚང་མ་གི་དེ་ལ་འོ་དེ་ནི་འདི་ང་ཚོ་བདེ་གསལ་གྱི་ཁང་པ་འདི་ཡང་དེ་ལྟ་བུའི་ཁང་པ་མ་ཡིན་པར་འོ་ན་པད་མ་བ་ཅིག་ཞིང་ཁམས་ཆེན་པོ་ཡིན་བསམ་པ་དེ་ད་ང་ཚོ་འདི་ཚོགས་འཁོར་ཐམས་ཅད་ལྷ་དང་རང་བཞིན་གྱི་མཆེད་ལྕམ་ལ་སོགས་པ་དག་པ་ཞིག་གི་ལྷ་ཡིན་བསམ་པ་ཅིག་འོ་ད་དེ་ཚང་མ་ཅིག་མ་དག་པའི་སྣང་བ་ཟེར་ཏེ་མེད་པ་ཅིག་གི་དག་པ་ཁོ་ན་སྦྱང་དགོས་པ་དང་ཟེར་ཏེ་དད་པ་དང་མོས་གུས་དག་སྣང་སོགས་དེ་ནི་དད་པ་ཡོང་ན་དེ་བྱིན་རླབས་འཇུག་གི་རེད། མོས་གུས་ཡོང་ན་དེ་ནི་བྱིན་རླབས་འཇུག་གི་རེད། དེའི་ཁར་དག་སྣང་ཡོང་ན་དེ་ནི་དཔེ་ཁྱད་པར་ཅན་རེད། དེ་ཡིན་ནོ། རྣམ་པ་ཚང་མས་འོ་དེ་ནི་ཐུགས་རྗེ་ཆེ་ཞུ། པདྨ་གེ་སར་སྡོང་པོ་ལ། ཡོན་ཏན་མཆོག་གི་དངོས་གྲུབ་བརྙེས། པདྨ་གེ་སར་དང་འཁོར་དང་མཁའ་འགྲོ་མང་པོས་བསྐོར། ཅི་བྱེད་རྗེས་སུ་བདག་སྒྲུབ་ཅིང་སེམས་ཀྱི་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་སྐྱབས་ཀྱི་ནོར་བཟང་དང་། པདྨ་གེ་སར་སྡོང་། ཡོན་ཏན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་གེ་སར་དང་། འཁོར་དང་མཁའ་འགྲོ་མང་པོས་བསྐོར། ཅི་བྱེད་བདག་སྒྲུབ་ཅིང་སེམས་ཀྱི་བློ་གཏད་བྱེད་དོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་སྐྱབས་ཀྱི་ནོར་བཟང་དང་། པདྨ་ཡོན་ཏན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་གེ་སར་དང་། འཁོར་དང་མཁའ་འགྲོ་མང་པོས་བསྐོར། ཅི་བྱེད་བདག་སྒྲུབ་ཅིང་སེམས་ཀྱི་བློ་གཏད་བྱེད་དོ། གུ་རུ་པདྨ་སིདྡྷི་ཧཱུྃ། རྣལ་འབྱོར་འདི་རུ་སེམས་དཔའ་ལ། སྒྲུབ་མཆོག་བདག་ལ་དབང་། བགེགས་དང་འགྲོ་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་བྷནྡྷ་པདྨ་སིདྡྷི་ཧཱུྃ། ཨོཾ་བྷནྡྷ་གུ་རུ་པདྨ་སིདྡྷི་བྷནྡྷ་སཾ་སིདྡྷི་ཕ་ལ་ཧཱུྃ། ཨ་ར་མ་ཧ་ར་ནུ་ས་ར་ས་ཙུ་ཏ་རི་རི་ཏཱ་ཏཱ། གུ་རུ་མཁའ་འགྲོའི་ཐུགས་རྗེ་ཅན། བདག་ཀྱང་མོས་པའི་བུ། ལུས་ལ་སྐུ་ཡི་བྱིན་གྱིས་རློབས། ངག་ལ་གསུང་གི་བྱིན་གྱིས་རློབས། ཡིད་ལ་ཐུགས་ཀྱི་བྱིན་དབང་གི་བསྐུར་བར་བྱིན་གྱིས་རློབས། སྒྲིབ་ཀྱི་དག་པར་བྱིན་གྱིས་རློབས། ལམ་གྱི་འབྱུང་བར་བྱིན་དབུགས་ཀྱི་ཐོབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཏྲ། ཥིཉྩ། ཨོཾ་བྷ་ག་ཨ་བྷི་ཥིཉྩ། ཨ་ཏུཏྟཱ་ཨ་བྷི་ཥིཉྩ། སརྦ་ཨ་བྷི་ཥིཉྩ། མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། བྱིན་གྱིས་བརླབས་ནུས་པའི་ངང་། ལྷ་སྒྲུབ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའ་བཞིན་དུ་ཐུགས་ཀྱི་སྲོག། རིས་མེད་བླ་མ་ཆོས་ཀྱི་སྐུ་ལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི་ཡེ་ཤེས། བདེ་བར་གཤེགས་པའི་སྐུ། ཐུགས་རྗེ་གསལ་དག་སྣ་ཚོགས་སོ་སོར་མཐོང་། བླ་མ་ལོངས་སྤྱོད་རྫོགས་སྐུ། འདུས་པའི་སྐུ། གུ་རུ་ཡིད་བཞིན་ནོར་བུ་ལ། བདག་སོགས་འགྲོ་ཀུན་སངས་རྒྱས་པར། རྩེ་གཅིག་དད་པས་སྐྱབས་སུ་མཆི། མཆོག་གསུམ་རྒྱལ་བ་འདུས་པའི་སྐུ། གུ་རུ་ཡིད་བཞིན་ནོར་བུ་ལ། བདག་སོགས་འགྲོ་ཀུན་སངས་རྒྱས་པར། རྩེ་གཅིག་དད་པས་སྐྱབས་སུ་མཆི། གོ་འཕང་མྱུར་ཐོབ་ཤོག། ཚོགས་ཞིང་རྣམས་རང་ལ་ཐིམ་པས་རྒྱུད་བྱིན་གྱིས་བརླབ་པར་ཞུ། དཔལ་ལྡན་བླ་མའི་ཞབས་པད་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། བཀའ་དྲིན་མི་ལ་འདི་ན་ཡེ་མ་ལས་ཚོགས་ལ་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། སྲིད་ཀྱི་འཕོ་འགྱུར་མ་ལུས་འབྱུང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དད་ལྡན་ལྡན་པའི་སྐྱེ་བོ་ཐམས་ཅད་ཀྱི། དབང་བཞི་བསྐུར་བར་བྱིན་གྱིས་རློབས། སྒྲིབ་བཞི་དག་པར་བྱིན་གྱིས་རློབས། ལམ་བཞི་འབྱོངས་པར་བྱིན་གྱིས་རློབས། སྐུ་བཞི་ཐོབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་ཀཱ་ཡ་ཨ་བྷི་ཥིཉྩ། ཨོཾ་བྷ་ག་ཨ་བྷི་ཥིཉྩ། ཨ་ཏུཏྟཱ་ཨ་བྷི་ཥིཉྩ། ཧཱུྃ་སརྦ་ཨ་བྷི་ཥིཉྩ། དབང་ཆེན་དམ་ཆོས་ཧེ་རུ་ཀ་རུ་ལྡན་གྱུར་པ་གྲོགས་ཀྱི་གྲོགས། མི་ཚེ་མི་བའི་སྐོར་ཆ་ར་ཁང་། སྟོང་པའི་ངང་ལས་སྒྲོལ་ན་རིན་པོ་ཆེ་སྣང་བ་ཞེས་རྒྱ་ཆེ་བའི་ནང་དུ་བགེགས་ཀྱི་གཏོར་མ་ཁ་དོག་སྒྲོལ་བ་རྣམས་ཕུན་ཚོགས་པ་ཡོངས་སུ་མི་ཟད་པའི་ནང་གི་མཛོད་དུ་བྱ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ་སརྦ་ཨ་ཀཱ་ཀཱ་ཡ་ཙ་སརྦ་ཡི་གེ་འདི་རྣམས་སརྦ་ཏ་ཐཱ་ག་ཏ། བྷ་ཡ་བུ་ཤུ་མི་དགེ་བའི་སརྦ་ཏ་ཀ་གུ་རུ་ས་ཕ་ཡ་ཁ་མ་ན་ཁམ། ག་ན་ཏ་པ་ཡ་ཏ་ཡ་སྭཱ་ཧཱ་སརྦ་ཡི་གེ་འདི་རྣམས་སརྦ་ཏ་ཐཱ་ག་ཏ། བྷ་ཡ་བུ་ཤུ་མི་དགེ་བའི་སརྦ་ཏ་ཀ་གུ་རུ་ས་ཕ་ཡ་ན་མ་ཁ་མ་ན་ཁམ། ག་ན་ཏ་པ་ཡ་ཏ་ཡ་སྭཱ་ཧཱ་སརྦ་ཡི་གེ་འདི་རྣམས་སརྦ་ཏ་ཐཱ་ག་ཏ། བྷ་ཡ་བུ་ཤུ་མི་དགེ་སརྦ་ཏ་ཀ་གུ་རུ་ས་ཕ་ཡ་ན་མ་ཁ་མ་ན་ཁམ། ག་ན་ པཱ་སྭཱ་ཧཱ། ན་མོ། འདི་ལྟར་ཇི་སྐད་དུ་ན་མ་དང་ཇི་སྐད་དུ་མ་དང་བྱུང་རྒྱལ་བ་ནི། སོགས་ཀྱི་ནི་ཇི་སྐད་དུ་མ་གསང་སྔགས་རིག་སྔགས་སོགས་སྙིང་པོ་ས་ཡ། ཏིང་ངེ་འཛིན་ནི་ཇི་སྐད་དུ་མ་དང་ཆོས་ཉིད་པར་དང་ཆོས་ཉིད་ནི་ལྷ། སྐད་དུ་མ་དང་ཁྱད་པར་དུ་གུ་རུ་པདྨ་གྲུབ་པ་དང་ཇི་ལ་སོགས། དཀའ་ཐུབ་དམ་ཡེ་ཚོགས་ཀྱི། འདི་པ་དང་གུ་རུ་པདྨ་གྲུབ་པ་དང་ཇི་ལ་སོགས། སྤྲུལ་པ་ཡང་དུ་སྐྱེ་བ་ནི་ཇི་སྐད་དུ་མ་དང་བདེན་པ་ཆོས་མིན་ཏེ་དེང་འདིར། ལོ་རྒྱུས་རིག་པ་འཛིན་པ་རྣམས་དང་སློབ་མ་འདི་ན་མི་སྐྱེ་བ་ཀུན་ཚང་མ་སྐྱེ་བ་ལོག་པར་ལྟ་ཡི་མོ། དགེ་ལེགས་འབྱུང་པོའི་ཚོགས་རྣམས་ཆོས་ཉིད་སྟོང་པ་འདི་ཚིམ་པར་བྱེད་ལ། ས་ཡི་སོ་འདབ་མ་ལུས་པ་བཞིན་དུ་དོན་ཤེས་གར་བདེ་མི་འགྲོ་ནོར་བཞིན་ཡེ་ཤེས་དབྱེར་མེད་དང་ཁྲོ་ཆུང་མཚོན་བྱེད་སོགས་དཔག་ཏུ་མེད་པའི་དུས་སུ་བགེགས་རྣམས་ཀྱི་ཚོགས། མགོ་ཡི་རྣམས་ཀྱི་མགོ་བོ་ཚ་བ་རྒྱར་འགེབས་པར། རྒྱར་འགེབས་ཤིང་བདུད་ཀྱི་རིགས་ཀྱི་གནོད་པར་འགྱུར་ཏ་རེ་ཧོམ་ཧོམ་ཧོམ་མི་ཤུམ་ཏ་རེ་ལོང་མེ་རེ་ལ་ཕེ་ཕེ། ཧ་ལ་ཧ་ལ་ཧ་ལ་སུམྦྷ་ནི་སུམྦྷ་ནི་ཧོམ་གྷ་ན་གྷ་ལོང་གྷ་ན་གྷ། ཨ་ན་ཡ་བུ་ང་དུ་མེ་ར་ལ་སུམྦྷ་ནི་སུམྦྷ་ནི་ཧོམ་གྷ་ན་གྷ། ཨ་ན་ཡ་བུ་ང་དུ་མེ་ར་ལ་མེ་ར་ལ་རི་ནི་མ་ཏ་ཏ་ཡ་ཧོམ། འདི་བ་པ་སམ་ནོ་དུ་ཀྱི་ས་ཡི་ར་བ། གྲུབ་པ་གོ་རུ་ལ་བྲལ་ཞི་བྱེད་མེ་མ་བའི་བ་ཞིག་དུ་གི། གང་གི་སྐྱེ་མ་ས་བ་དུ་གི། སྲུང་བའི་འཁོར་ལོ་ཆེན་པོ་ཡོད་མ་ས་ར་ཆ་ར་ཆ་མ་ཡ། ཨོ་མ་ས་ར་ཆ་ར་ཆ་ཧོམ། ཨོ་ད་ད་ར་དབང་ཟིན་དགོས་དེ་ང་གི་ད་དབང་ཟིན་ཟེར་ན་རེད། ཨོ་དབང་འདི་ནི་བཀའ་ཤིག་ཞུ་ན་རེད། སོ་སོ་གི་དོན་དག་ཉམས་སུ་བླངས་ན་ཡང་གང་ལ་གཙོ་བོ་དུ་བསམ་པ། རྒྱ་ཆེ་བ་ཀུན་སློང་སེམས་མཆོག་ཏུ་སེམས་བསྐྱེད་གསུངས་རེད། དེ་ཐོག་མ་དེ་ནས་སེམས་ཡག་པོ་བསྐྱེད་དགོས་རེད། ཨོ་དེ་འདྲ་ཡིན་ད། མ་གྱུར་འགྲོ་བ་ནམ་མཁའི་མཐའ་ལ་མཉམ་པའི་སེམས་ཅན་ཐམས་ཅད་དེ་ནི། ད་ང་ཚོ་ནམ་མཁའ་འདི་ལ་མཐའ་ཡོད་པ་མ་རེད། དེ་དཔེ་དེ་རྣམས་ཀྱི་སེམས་ཅན་ཁམས་ལ་མཐའ་མེད་པ་རེད། ནམ་མཁའི་གང་བྱས་པ་སེམས་ཅན་གྱིས་ཁྱབ་སྟེ་ཡོད་རེད། དེ་ཡིན་དུས་ད་ནི་མ་གྱུར་འགྲོ་བ་ནམ་མཁའི་མཐའ་ལ་མཉམ་པའི་སེམས་ཅན་ཐམས་ཅད། ཀུན་བཟང་ཚོགས་ཀྱི་རྒྱལ་བ་ཚེ་ཀུན་ཏུ་བཟང་པོ་ཚེ་ན་གུ་རུ་རིན་པོ་ཆེ་ན་དོན་དག་དགོངས་པ་གཅིག་གིས་ཚོགས་ཀྱི་གོ་འཕང་ཐོབ་རིན་པོ་ཆེ་དང་འགོད་པར་བྱ་བསམ་པ་ཞིག་གི་འོ་དེ་འདྲའི་གཅིག་གི་བསམ་པ་སྐྱེས། ད་དེའི་ཆེད་དུ་དོན་འགོད་པར་བྱ་བ་དེ་གི་ཆེད་དུ་དོན། རྩ་གསུམ་རྒྱལ་བ་ཀུན་གྱི་རྩ་གསུམ་ཟེར་ན་བླ་མ་ཡི་དམ་མཁའ་འགྲོ་ཟེར། རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་མདུན་སྤྱི་གཙུག་གུ་རུ་བཞི་ནི། དེ་སྨིན་གཟིགས་དབང་གི་རིམ་པ་བསམ་པ་ཞུ་བ་རྗེ་བོ་ནི་ཀུན་སློང་སེམས་མཆོག་ཏུ་སེམས་བསྐྱེད་ཅན་ཡིན་ཟེར། འོ་དེ་འདྲ་ཅིག་གནང་དགོས་ཟེར། ཀུན་ཏུ་སྤྱོད་པའང་སྣོད་ཀྱི་སྐྱོན་གསུམ་དྲི་མ་དང་མི་ལྡན་པ་ལྔ། ཅེས་ལེགས་པར་སྤངས་ཏེ་གསུངས་པ་ད། དེ་འདྲའི་སྐད་སྣོད་ཀྱི་སྐྱོན་གསུམ་དྲི་མ་དང་མི་ལྡན་པ་ལྔ་ཟེར་མི་གསུངས་ཡོད་རེད། དེ་ཡིན་ན་ད་ལྟ་བར་ཞབས་ཀྱི་ཁྲོད། ཡིད་སྒོམ་དུ་གཟུགས་ཀྱི་དོན་ཡང་མགོ་ནོར། ད་དེ་འདི་ད་གང་མདོར་བསྡུ་ན་ད་བླ་མའི་གི་བཀའ་ཆོས་གང་བྱུང་གསུངས་པ་ནས་དེ་སྣང་བ་ཡག་པོ་ཉན། དེ་ཚིག་ལུང་དེ་རང་གི་ཡིད་ལ་ཡག་པོ་བཞག་ཨོ་དེ་འདྲ་ཅིག་ནི་དད་མོས་གུས་གསུམ་སྒོ་ཉན་དགོས་རེད་གསུངས་པ་དེ་ཆོས་དད་མོས་ཀུན་འཇུག་ཟེར་དེ་འདྲ་ཅིག་གི་སྒོ་ནས་ཟིན་ཡོང་བ་དེ་རེད། ད་གང་སེམས་པ་ཟེར་བའི་ཡང་དག་པའི་འདུ་ཤེས་བརྒྱད་ལ་སོགས་པའི་ཆོས་སེམས་པའི་ཀུན་འཇུག་ཚུལ་བཞིན་དུ་བསྟེན་པའི་ལེགས་པར་གསལ་བཏབ་སྟེ་སེམས་པར་བྱོས། དེ་ལ་གང་སེམས་པ་ཚོ་ཆོས་ཀྱི་རིམ་པ་ནས་ཟེར། དེ་ཡང་རྒྱལ་བ་རྣམས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་ད་སངས་རྒྱས་ཟེར་དཔེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་རེད། དེ་གི་དབང་གིས་དེ་བདུད་རྩི་གོ་ལ་བདུད་རྩི་གི་བློ་འཚམ་པར་ཟེར། ད་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་དང་འཇིག་རྟེན་མེད་ལ་དེ་ནས་སྐུ་དངོས་སུ་ཕེབས་པ་རེད། དེ་ནས་དེ་ཡིན་ན་ད་ཆོས་ཀྱི་རིམ་པ་བསམ་གྱིས་མི་ཁྱབ་པ་བསྟན་ཡོད་པ་རེད། དེ་ཐམས་ཅད་ལ་ཆོས་ཀྱི་དགོངས་པ་ནི་84000་སོང་ཟེར་ནས་དེ་སོང་བ་རེད། དེ་ཐམས་ཅད་མདོར་བསྡུ་ན་མདོ་དང་སྔགས་གཉིས་ལ་མ་འདུས་པ་རྩ་ནས་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་དེ་ཐམས་ཅད་དེ་མདོ་གི་སྐོར་ལ་ཡིན་ན་ཡང་ད་མདོ་ལ་ཐེག་པ་ཆེན་པོ་གསུམ། དེའི་ཐོག་ལ་སྔགས་ཀྱི་ཐེག་པ། སྔགས་ཀྱི་ཐེག་པ་ལ་ཡིན་ན་ཡང་ཐེག་པ་བར་མ་ཟེར་ཐོག་ལ་ང་ཚོ་རྙིང་མ་གི་ལུགས་ལྟར་བྱས་ན་ཐེག་པ་རིམ་པ་དགུ་སོང་བ་རེད། ད་དེ་འདྲ་ཡིན་དུས་དེ་ནི་ཐེག་པ་འོག་མ་ལས་ཐེག་པ་བར་མ། དེ་ལས་ཀྱང་དེ་ནི་ཐེག་པ་རྩེ་མོ། གཅིག་གིས་གཅིག་གི་ཟབ་ཟབ་པོ་རེད་དེ། མདོ་ལས་ཀྱང་སྔགས་ཟབ་པོ་རེད། སྔགས་ལ་རྒྱུད་སྡེ་གོང་འོག་གཉིས་སོང་བ་དེ། རྒྱུད་སྡེ་གོང་འོག་མ་ལས་རྒྱུད་སྡེ་གོང་མ་ཟབ་པ་རེད། དཔེ་དེ་ལྟར་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་དཔེ་ཐབས་མཁས་པ་ཐུགས་རྗེ་ཆེན་པོ་ལྡན་པ་ཡིན་དུས། དེ་ནི་ད་གདུལ་བྱ་གི་བློ་ཟེར། གདུལ་བྱ་ཟེར་དེ་བློ་ཆུང་ངུ་ལ་བརྟེན་ནས་དེ་ཉན་ཐོས་ཀྱི་ཐེག་པ་བསྟན། བློ་སྟོབས་འབྲིང་པོ་ལ་བརྟེན་ནས་དེ་རང་རྒྱལ་ལ་ཐེག་པ་བསྟན། དེ་ནས་བློ་སྟོབས་ཆེན་པོ་རེད་དེ་བྱང་ཆུབ་སེམས་དཔའ་གི་འོ་ཐེག་པ་ཆེན་པོ་གི་ཞུ་སོང་། དེ་ནས་ད་དེ་མ་ཐེག་པ་གི་བྱང་ཆུབ་སེམས་དཔའ་གི་རེད་དེ་ནི་སྔགས་ཀྱི་ཐེག་པ་སོང་། འོ་དེ་ནས་ཅིག་གནང་བསྡད་པ་རེད། དེ་ཐམས་ཅད་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་འདི་ནི་དེ་འདོད་སོ་སོ་གི་དེ་ནི་གང་ལ་སོ་སོ་ལ་དེ་ནི་གང་ལ་གང་འདུལ་ དེ་ལ་སངས་རྒྱས་མ་ཟད་དེ་གསུངས་ཡོད་རེད། དེ་ཡིན་ད་ང་ཚོ་ཐེག་པ་ཆེན་པོ་གཉིས་ལྟ་བུ་ཅིག་ཡིན་ན་ཐེག་པ་ཆུང་གཉིས་ཟེར་ཏེ་མདོ་དང་སྔགས་གཉིས་གསུངས་པ་རེད། གཉིས་ལས་འདིར་ཐེག་པ་ཆེན་པོ་ཟེར་ཏེ་ནི། དེ་ལ་མཚན་བརྗོད་ཐེག་པ་འབྲས་བུ་སྔགས་ཀྱི་ཐེག་པ་གཉིས་ལས། དེ་ནི་དེ་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ། ད་དེ་ལ་རྒྱུད་སྡེ་གོང་འོག་གཉིས་ནས་ནི་དེ་ལྟར་ངེས་ཀྱི་རྒྱུད་སྡེ་འོག་མ་ཟེར་ཏེ་ད། ཀྲི་ཡ་ཨུ་པ་ཡོ་ག་ཟེར་རྣམ་པ་གསུམ། དེ་ནི་ཟབ་པའི་རྒྱུད་གཅེས་པའི་རྒྱུད་བླ་མེད་ཀྱི་རྒྱུད་གསུམ་གསུངས་རེད། ད་རྒྱུད་སྡེ་གོང་མ་ཟེར་དེ་བླ་མེད་ཀྱི་རྒྱུད་གསུངས་རེད། དེ་ཡང་དེ་ནི་རྒྱུད་སྡེ་འོག་མ་ལས་ཀྱང་དེ་བླ་མེད་རྒྱུད་རེད་དེ་ཟབ་པ་རེད། དེ་ནི་འདི་ནི་རྒྱུད་སྡེ་གོང་མ་དཔེར་ན་ད་ང་ཚོ་རྙིང་མའི་ལུགས་ལྟ་བུ་བྱས་ན། མ་ཧཱ་ཨ་ནུ་ཨ་ཏི་ཏི་ཡི་གེ་རྣམ་པ་གསུམ་འདྲ་བོ་ནི་དེ་ཐེག་པ་ཐམས་ཅད་ཀྱི་དང་རྩེ་མོ། ཚེ་གཅིག་ལ་དེ་སངས་རྒྱས་གོ་འཕང་མངོན་དུ་བྱེད་པ་གི་དེ་ནི་གསང་བ་སྔགས་ཀྱི་ཆོས་སྐོར། དེ་ནི་པ་འདི་དེ་ནི་ཉེ་ལམ་རྡོ་རྗེ་ཐེག་པ། མྱུར་ལམ་འོད་གསལ་རྫོགས་པ་ཆེན་པོ་གསུངས་པ་དེ་ལྟ་བུ་ཅིག་གི་སངས་རྒྱས་གོ་འཕང་ཐོབ་དགོས་ན་དེ་ནི་མྱུར་ལམ་ཉེ་བོ་དང་ལམ་མྱུར་བ་དང་དེ་ནི་གི་སྟབས་བདེ་བོ་སྒོ་ནས་དེ་ནི། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་འདི་ལ་འཇུག་སྒོ་གི་ལམ་མང་པོ། ཚོགས་བསགས་ཡག་གི་ཐབས་མང་པོ། དཀའ་བ་ཆེན་པོ་སྤྱད་མི་དགོས་པ་གི་དེ་ནི་ཚེ་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡག་གསང་ཆེན་མྱུར་ལམ་འདི་ཁྱད་པར་འདུག་པ་ཡིན་ཟེར་དེ་ནི་སུ་གསུངས་པ་རེད། དེ་ལ་ད་རྒྱ་ཆེ་བ་ལ་རྩ་བར་གྱུར་པ་གི་དོན་རིགས་འདུས་བཀའ་མ་ཟེར་བ་རེད། བཀའ་མ་ཟེར་ད་ཆོས་ཀུན་ཏུ་བཟང་པོ་ནས་གྲུབ་པ་རྡོ་རྗེ་འཆང་དེ་ནི་མ་དེ་སོ་སོའི་རྩ་བའི་བླ་མ་ལ་མ་སོགས་པ་དེ། ཐག་རིང་པོ་ནས་བརྒྱུད་ཡོང་བ་དེར་བཀའ་མ་ཟེར། དེ་ཤིན་ཏུ་ཡང་ཟབ། དེ་ལས་དེ་ནི་ཤིན་ཏུ་ཡང་ཟབ་ཀྱི་ཉེ་བར་བརྒྱུད་པ་ལ་གཏེར་མ་གསུངས། དེ་གཏེར་མ་དེ་ལ་ཕལ་ཆེར་ནི་ད་རིགས་འདུས་རྩ་བཀའ་མ་ཟེར་ཏེ་རྩ་བ་དེ་བྱས། དེ་ལས་དེ་ནི་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པའི་སྒྲུབ་ཐབས་རྒྱས་བསྡུས་དཔེ་མང་པོ་ཡོད་པ་རེད། ད་དེ་ལ་རྩ་བ་དེ་བྱས། དེ་ལས་གུ་རུ་རིན་པོ་ཆེ་གི་དེ་ནི་དེ་ལ་དེ་ནི་སྒྲུབ་སྡེ་ཁོ་ནས་གུ་རུ་རིན་པོ་ཆེ་གི་དེ་ལ་སྒྲུབ་ཐབས་རྒྱས་བསྡུས་མི་འདྲ་བ་གྲངས་མི་ལང་བ་མཛད་པ་རེད། དེ་མཛད་ནས་དེ་ནི་ཟབ་མོའི་གཏེར་ལ་རྒྱས་བཏབ་པ་རེད། ཟབ་མོའི་གཏེར་ལ་རྒྱས་བཏབ་དེ་ནི་གཏེར་སྟོན་རང་རང་སོ་སོ་ལ་དེ་ནི་གུ་རུ་རིན་པོ་ཆེ་བཀའ་བབས་ལུང་བསྟན། དེ་ནི་སྨོན་ལམ་དབང་བསྐུར། མཁའ་འགྲོ་གཏེར་ཡ་བཅས་པའི་དེ་ནི་བརྒྱུད་པ་གསུམ་གྱི་དེ་ནི་བཀའ་མ་ལས་ཀྱང་བརྒྱུད་པ་གསུམ་གྱི་ཁྱད་པར་འཕགས་པ་ཡིན་སོང་། དེ་འདྲའི་གི་ད་ལྟ་གཏེར་མ་པའི་སྐོར་ལ། འདི་ནི་གསུངས་ཡོད་པ་རེད། འོ་དེ་ཡིན་ནི་དེ་ཤིན་ཏུ་ཡང་ཟབ་བརྒྱུད་པའི་ཉེ་བརྒྱུད་གཏེར་མ་ཟེར། ད་དེའི་ཐོག་ཡང་ཟབ་མོ་ད་ཧང་ཟེར་ཏེ་ཡང་བཀའ་བབས་སུ་བྱུང་། ད་དེ་གསུམ་མི་འདྲ་ལོ་གསུམ་གསུངས། ད་བཀའ་མ་དེ་ལ་ཡང་ས་གཏེར་དང་དགོངས་གཏེར་ཟེར་གཉིས་ཡོད་པ་རེད། ད་དེ་ལ་འོ་དེ་ཡིན་ནི་དཔེར་ན་འདིར་བཀའ་མ་ལས་ཀྱང་བཀའ་བབས་ལུང་བསྟན་སྨོན་ལམ་མཁའ་འགྲོ་གཏེར་བརྒྱུད་པ་གསུམ་ཁྱད་པར་འཕགས་པ་དེ་ཟེར། ད་འདི་ཟབ་མོ་གཏེར་གྱི་ཚོགས་སུ་གཏོགས་ལ་ཟེར། དེ་ལ་རྒྱ་ཆེ་བ་ས་ཡི་གཏེར་དང་ཟབ་མོ་དགོངས་པའི་གཏེར་ཁ་གཉིས་ནི་ཟབ་མོ་ཡིན། ད་ངས་ས་གཏེར་བྱས་ཏེ་ངས་ད་ལྟ་གོང་དུ་བཤད་པ་དེ་ནི། གུ་རུ་རིན་པོ་ཆེ་གི་དེ་ནི་བཀའ་མ་ལ་བརྟེན་ནས་སྒྲུབ་ཐབས་རྒྱས་བསྡུས་འདྲ་མི་འདྲ་བ་མང་པོ་གྲངས་མི་ལང་བ་མཛད་པ་དེ་ཐམས་ཅད་དེ་ནི་ངོ་བོ་སོ་སོའི་གུ་རུ་རིན་པོ་ཆེ་བཀའ་བབས་ལུང་བསྟན་གནང་ནས་དེ་ནི་ཟབ་མོའི་གཏེར་རྒྱས་བཏབ་སྟེ་སོ་སོ་གཏེར་སྟོན་རང་རང་སོ་སོ་གི་གཏེར་ལ་བཞེས་ཡོད་པ་དེར་དེ་ནི་ས་གཏེར་ཟེར་ནས་ཡོངས་གྲགས་ལ་ས་གཏེར་ཟེར། དགོངས་གཏེར་ཟེར་དེ་ག་ཟེར་གུ་རུ་རིན་པོ་ཆེ་གི་དེ་ནི་ཟབ་མོའི་ཐུགས་ཀྱི་ཀུན་སློང་རྫོགས་ལ་དེ་ནི་ད་བླ་མ་ཡིན་ན་རེད། ཡི་དམ་གྱི་སྐོར་ཡིན་ན་རེད། ཁམས་སྐོར་ཡིན་ན་ཟབ་མོའི་ཐུགས་ཀྱི་ཀུན་སློང་རྫོགས་ལ་དེ་ནི་སོང་ནས། དེ་གཏེར་སྟོན་རང་རང་སོ་སོ་ལ་དེ་ནི་ཐོབ་ནས་ཐོབ་ཀྱི་ཀློང་དུ་ལ་སྦས་ཟེར་ན་རྒྱས་བཏབ་ཟེར་ན་འོ་དེ་ནི་དེ་ནི་སོང་ནས་སྦས་ཡོད་པ་དེ་ལ་སྦས་ཟེར་ནས་དེ་ངས་ས་ལྟ་འདི་ངས་ཟེར་ན་ཟབ་མོའི་ཐུགས་ཀྱི་ཀློང་དུ་ལ་ད་བསྟན་ནས་བསྟན་པ་དེར་དེ་སྦས་ཟེར། དེ་ནི་དུས་ལ་བབ་འོང་དེ་གཏེར་སྟོན་རང་རང་སོ་སོ་གི་དེ་ནི་ཟབ་མོ་དགོངས་པའི་ཀློང་དུ་ལ་དེ་ནི་རྒྱ་སྤྲོད་ཟེར་ན་དགོངས་པའི་ཀློང་དུ་ལ་སོང་ཟེར་ན་འོ་དེ་ནི་དེ་ནི་གཏན་ཕབ་ཡོད་པ་དེ་ནི་དགོངས་གཏེར་ཟེར། ད་ང་ཚོ་དེ་རྙིང་མའི་གཏེར་ཆེན་མང་པོ་ཅིག་ལ་དེ་ནི་ས་གཏེར་དང་དགོངས་གཏེར་དག་སྣང་གསུམ་ཡོད་རེད། དེ་ནི་ཡང་ཁ་ཤས་ལ་ས་གཏེར་མ་གཏོགས་ཡང་དགོངས་གཏེར་ཡོད་མ་རེད། ཁ་ཤས་ལ་ནི་དགོངས་གཏེར་མ་གཏོགས་ཡང་ས་གཏེར་དབུས་སུ་ཡིད་བྱུང་མ་རེད། ཡོད་མ་རེད། དེ་འདྲ་རེད། ད་དཔེར་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཆ་བཞག་པད་མ་འོད་ཟེར་མདོ་སྔགས་གླིང་པ་གཏེར་སྟོན་མཚན་དེ་རེད། དེ་འདྲ་ཁོང་ལ་དེ་ནི་བཀའ་བབས་བདུན་ཡིན་འདྲ་པོ་ཟེར་ན་ས་གཏེར། ས་གཏེར། དེ་ནི་དགོངས་གཏེར་བཀའ་བབས་དག་སྣང་རྒྱས་འབྲིང་ཟེར་ན་ད་དེ་ནི་བཀའ་བབས་བདུན་ཡིན་འདྲ་པོ་ཟེར་དཔེ་དེ་ལྟ་བུ་ཅིག་ཡིན་ན། དེ་མི་སྲིད་གི། དེ་འོ་ད་དེ་ནི་གཅིག་གི་ཐོག་ནས་དེ་འོ་དེ་ནི་རྒྱ་ཆེ་བ་དེ་ནི་ས་ཡི་གཏེར་ཟབ་མོ་དགོངས་པའི་གཏེར་ཁ་གཉིས་ལས་ཕྱི་མ་ཡིན་ཟེར། ད་འདི་དགོངས་གཏེར་གྱི་ཁོངས་སུ་ད་རེས་ངས་དབང་གནང་ཡ་འདི་ད་རེས་འདི་དགོངས་གཏེར་གྱི་ཁོངས་གཏོགས་པ་ཡིན་ཟེར། དེ་ད་ནང་གུ་རུ་པདྨ་འབྱུང་གནས་ཀྱི་ཡང་གུ་རུ་རིན་པོ་ཆེ་གི་དེ་ནི་ཐུགས་སློབ་བྱེ་བ་ཕྲག་བརྒྱ་ཡོད་རེད། དེ་དེ་ཐམས་ཅད་ཡང་བཅུད་ནོར་བུ་དང་སྙིང་པོའི་ཡང་སྙིང་བླ་མའི་ཐུགས་སྒྲུབ་ཡིད་བཞིན་མཆོག་སྟེར་ཟེར་ཞེས་བྱ་བ་འདི་ནི། འོ་ད་དེ་ནི་ཅིག་དེ་སྔོན་གྱི་དུས་ན་ད་སློབ་དཔོན་ནོར་གྱི་སྙིང་པོ་ནི་སྦྱང་བྱུང་ཡ། རྗེ་བཙུན་མཚོ་རྒྱལ་བོད་ཀྱི་གཟུངས་ཡོད་གཞིས་ཀ་ཡོད་པ། པདྨ་མན་དཱ་ར་པ་ཙཱ་རྣམས་བདེ་ཆེན་རྡོ་རྗེ་གཟི་བརྗིད་ཉིད། རང་རང་ནུས་ངར་མཚོན་པ་ཆུ་མོ་ཡུལ་གྱི་ལོ། སྦས་གནས་པདྨ་བཀོད་ཡང་གསང་མཁའ་འགྲོ་འདུ་བའི་གནས་མཆོག་ལྟེ་བ་འདུ་བ་སྐོར་ལ་ཉེ་བའི་ཆར་ཉེ་ཆར། བཀྲ་ཤིས་དགའ་མོའི་རི་ཁྲོད་དུ་སྟག་ཤམ་ཟབ་གཏེར་ཟབ་མོ་གསང་བ་ཟབ་མོ་གསང་འདུས་ལས། ཡབ་བཀའ་གུ་རུ་རྡོ་རྗེ་གྲུབ་པ་ཤིང་ཚང་ལ་གནས་སྐབས་གུ་རུ་རིན་པོ་ཆེ་བཀའ་གཟི་བརྗིད་དཔག་ཏུ་མེད་པའི་ཞལ་མཇལ་ཞིང་གསུང་གི་བདུད་རྩི་དབང་ཐོབ་པ་མ་ཟད། དགོངས་འདུས་ཟབ་མོའི་སྙིང་གི་ཐུགས་ཀྱི་བདུད་རྩི་ཟབ་ལ་འདུ་བ་རྣམས་མི་ཤེས་སྣང་ངེས་མཛོད་ལ། གསུངས་ཏེ་ཁོ་བོའི་རིག་པ་དབྱིངས་ཀྱི་སྒྲོན་མ་གཏམ་གྱི་ བྱིན་གྱིས་བརླབས་པ་དང་དེ་བཞིན་གསང་བའི་རྒྱས་བཏབ་ནས་དུས་ལ་བབ་པ་ན་མཁའ་འགྲོ་གཙོ་མོ་ལ་ཤིང་ཚོགས་ཡས་ཀྱི་བཀའ་ཡི་སྐུལ་མ་གནང་བར་བརྟེན་ནས་རང་ལོ་33ལ་སོན་པ་ཆུ་ཕག་ལོར་འབྲོག་བུམ་ཐང་ཀུན་གྱི་ལྷ་ཁང་གནས་རི་རྟེན་འབྲེལ་ཤིན་ཏུ་དགེ་ཞིང་གྲུབ་པ་ཆུ་ལོག་ལྟ་བུ། སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན་ཁྱད་པར་ཅན་དུ་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་རྙིང་མ་བཀའ་མའི་སྨིན་གྲོལ་ཞུ་ཚར་སྐབས། བོད་ཚེས་12ཉིན་དབྱིངས་རིག་བྱམས་པའི་སྨོན་ཚོགས་སྔོན་དུ་སོང་ཞིང་གཏན་ལ་ཕབ་སྟེ་ཞབས་ཕྱི་མགོ་རིལ་ཁུལ་ཐུགས་ཀྱི་བཀའ་འདྲི་ཁ་ལང་མ་ཡལ་བར་བྱིན་རླབས་ཀྱི་ཚེ་གང་མཆོག་འབུལ་བ་ལས་རྒྱལ་ཞིང་འོ་ད་དེ་ནས་ཡང་ཡིན་ཟེར་དགོངས་དག་ཡང་ཡིན་ཟེར་བ་དགོངས་དག་ཡིན་དུས་དཔེ་དེ་ལ་རྣམ་པ་ཚང་མས་དད་པ་ཡིད་ཆེས་ཀྱི་སྒོ་ནས་ད་གུ་རུ་རིན་པོ་ཆེ་དབང་ཞུ་བསམ་པ་ཅིག་འོ་དེ་ནས་ཀྱི་དབང་སྐུར་ཞུ་བ་ལ་ད། འོ་དེ་འདྲའི་མི་རིམ་གྱི་སྒོ་དེ་རུ་ཉོན་མོངས་ཀྱི་མུན་པའི་ཆུ་ནང་ལེགས་པར་བགྲོད་དོ། ཁྱེད་རང་རང་གིས་ཀྱང་ཐོག་མར་ངོ་རྒོལ་ལ་བྱེད་པ་ལ་དབང་བསྐུར་བཙུན་པའི་ཆེད་དུ་མཎྜལ་ཆེན་པོ་བར་ཞུ། རྡོ་རྗེ་སློབ་དཔོན་སངས་རྒྱས་ལ། དུས་གསུམ་བཞུགས་ལ་གསོལ། དུས་གསུམ་སྟོན་པའི་ཤེས་བྱ་ལ། གཉིས་མེད་ཡེ་ཤེས་ཆེ་ལ་ཉེ། མངོན་གྱུར་ཡེ་ཤེས་རྣམ་གྲོལ་བའི། ཐབས་མཁས་མཁྱེན་པ་ཉིད། དངོས་གྲུབ་ཆུ་བོ་རྒྱས་པའི་དཔལ། ཉི་ཟེར་མ་ལུས་ཤེས་པར་བྱེད། ཚོགས་ཀྱང་འཁོར་གསུམ་དག་པའི་ཕྱིར། མ་ཆགས་ཆོས་ལ། ཐབས་མཁས་ཐབས་ཀྱིས་དོན་ལ་མི་རྫོགས་པའི། བྱང་ཆུབ་སེམས་ཀྱི་ལྷ། བདེ་གཤེགས་བྱང་ཆུབ་སེམས་དཔའ་ལ། དག་པ་བསམ་གྱིས་ལྷུན་པོ་ལ། ཚེ་རབས་དྲུག་བདུད་རྩི་བཟང་སྤྱོད་མཆོག་ཏུ་བསྔོ། ཨོཾ་བཛྲ་བྷུ་མི་ཨཱཿ། ཞེས་ཡོངས་སུ་རྫོགས་པ་དབང་བཞིའི་གསེར་གྱི་ས་གཞི། ཨོཾ་བཛྲ་རེག་ཨཱཿཧཱུྃ་ཟེར་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་ཧྲཱིཿ་རྒྱལ་པོ་རི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་འཕགས་ལམ་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡོ་ལྡན་དང་རྣམ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་མཐུན་འགྱུར་མ་རྨོས་པའི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་མ་མོ་རིན་པོ་ཆེ་གཏེར་ཆེན་པོའི་བུམ་པ་སྒེག་པ་མ་ཕྲེང་བ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་ན་བཟའ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་སོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་གྱི་དབུས་སུ་ལྷ་དང་མི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་མདུན། སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཆུ་གཟུགས་བརྙན་མེ་ཏོག་རོ་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་། སངས་རྒྱས་ཞིང་དུ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཨེ་ཏམ་རི་ན་མཎྜལ་ཀཾ་ནིརྱ་ཏ་ཡ་མེ། ཁྱེད་རང་རྣམས་ཀྱིས་བླ་མ་དང་གུ་རུ་བཞིན་ནོར། ད་ལྟ་བའི་དབང་ཞུ་ཟེར་ཏེ་དད་པ་བྱེད་དགོས། དད་པ་ནི་ད་བླ་མ་དབང་བསྐུར་གྱི་དང་གུ་རུ་མི་ཚེ་གཉིས་སུ་མེད་པ་དེ་ཡིན་ཟེར་མི་ཚེ་དེ་དད་མི་བྱེད་པ་ཡིན་ན་དེ་ནི་བྱིན་རླབས་འཇུག་སོང་། དབང་ལུང་གི་བྱིན་རླབས། དབང་ལུང་གི་བྱིན་རླབས་འཇུག་དང་མི་འཇུག་དེ་སོ་སོའི་བླ་མ་གི་ངོས་སུ་དད་པ་རག་ལས་པ་འདི་དེ་རྣམ་པ་ཚང་མ་འོ་དེ་ཅིག་ཙམ་དང་པོ་རེད། ཁྱེད་རང་རྣམས་ཀྱིས་བླ་མ་དང་གུ་རུ་བཞིན་ནོར་དབྱེར་མེད་སྐུ་གསུམ་འདུས་པའི་ངོ་བོར་བཞུགས་པའི་དྲུང་དུ་ཕྱག་ཐལ་མོ་མེ་ཏོག་ལ་བཅས་ཏེ་གསོལ་བ་འདེབས་པ་འདི་རྗེས་ཟློས་མཛོད། མཆོག་གསུམ་སྐྱབས་སོང་སྐུ་གསུམ་པོ། རིགས་ནི་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་བཟུང་ནས། དབང་གི་སྨིན་གྲོལ་སྩལ་དུ་གསོལ། མཆོག་གསུམ་སྐྱབས་སོང་སྐུ་གསུམ་པོ། རིགས་ནི་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་བཟུང་ནས། དབང་གི་སྨིན་གྲོལ་སྩལ་དུ་གསོལ། མཆོག་གསུམ་སྐྱབས་སོང་སྐུ་གསུམ་པོ། རིགས་ནི་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་བཟུང་ནས། དབང་གི་སྨིན་གྲོལ་སྩལ་དུ་གསོལ། སླར་ཡང་ཚོགས་ཡིད་བཞིན་དགའ་ཚལ་དུ་བཞུགས་པའི་སྤྱན་སྔར་བདག་གཞན་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་དུས་འདི་ནས་བཟུང་སྟེ་ཇི་སྲིད་སངས་རྒྱས་ཡིན་པའི་གོ་འཕང་མ་ཐོབ་ཀྱི་བར་དུ་སྐུ་གསུམ་གུས་པ་ཆེན་པོས་སྐྱབས་སུ་འགྲོ་སྙམ་པས་འདི་རྗེས་ཟློས་གནང་བར་མཛོད། ད་ཆོས་ཐམས་ཅད་ཀྱི་ཐོག་མ་ལ་སྐྱབས་སུ་འགྲོ་དགོས་པ་འདི་དེ་ནི་སྐུ་གསུམ་རྩ་བ་སྐུ་གསུམ་ཐམས་ཅད་འདུས་པའི་ངོ་བོ་རིན་པོ་ཆེ་ཡིན་བསམ་པ་དེ་སྐྱབས་སུ་འགྲོ་དགོས་བསམ་པ་ཞིག་གོ་དེ་ཅིག་ན་མོ་རྩ་གསུམ་རྒྱལ་བ་འདུས་པའི་དཔལ། སྐུ་གསུམ་རིགས་འདུས་བླ་མ་ལ། ལོ་གསུམ་འགྲོ་ཀུན་བྱང་ཆུབ་བར། དད་མོས་གུས་པས་སྐྱབས་སུ་མཆི། རྩ་གསུམ་རྒྱལ་བ་འདུས་པའི་དཔལ། སྐུ་གསུམ་རིགས་འདུས་བླ་མ་ལ། ལོ་གསུམ་འགྲོ་ཀུན་བྱང་ཆུབ་བར། དད་མོས་གུས་པས་སྐྱབས་སུ་མཆི། རྩ་གསུམ་རྒྱལ་བ་འདུས་པའི་དཔལ། སྐུ་གསུམ་རིགས་འདུས་བླ་མ་ལ། ལོ་གསུམ་འགྲོ་ཀུན་བྱང་ཆུབ་བར། དད་མོས་གུས་པས་སྐྱབས་སུ་མཆི། ད་ནི་སེམས་བསྐྱེད་པ་དེ་མ་གྱུར་འགྲོ་བ་རྣམས་ཀྱི་རྟག་ཡིན་པའི་སེམས་ཅན་ཐམས་ཅད་དེ་ནི། འཁོར་བ་གི་སྡུག་བསྔལ་རྒྱ་མཚོ་ལས་གྲོལ་ཞིང་ཐར་པ་བདེ་བའི་གོ་འཕང་ཡང་དགོས་པའི་སེམས་དེ། དེ་ནི་བྱང་ཆུབ་ཀྱི་སེམས་ཟེར་རྣམ་པ་གཅིག་རྣམ་པ་གཅིག་སྨོན་པ་དང་འཇུག་པ་ཟེར་བྱང་ཆུབ་ཀྱི་སེམས། འོ་དེ་ནི་རྣམ་པ་གཅིག་ནས་སེམས་ཅན་ཐམས་ཅད་ནི་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཡང་དགོས་པ་འགྲོ་བ་གཅིག་བྱུང་ན་བསམ། དེ་ནི་བ་སེམས་བསྐྱེད་པ་གལ་ཆེ་བ། སྡུག་བསྔལ་ལས་གྲོལ་ཞིང་ཐར་པ་བདེ་བའི་གོ་འཕང་ལ་འགོད་པའི་ཕྱིར་སྨོན་པ་དང་འཇུག་པའི་སེམས་རྣམ་པ་གཉིས་བསྐྱེད་ཅིང་དོན་དམ་བླ་ན་མེད་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་རྗེས་ཟློས་གནང་བར་མཛོད། ཨོཾ། མཁའ་ཁྱབ་འགྲོ་དྲུག་སེམས་ཅན་རྣམས། མ་རིག་འཁྲུལ་པས་འཁོར་བར་འཁྱམས། མི་འདོད་དོན་ལྡན་བྱང་སེམས་ཀྱིས། བྱང་ཆུབ་མཆོག་ལ་འགོད་པར་བྱ། མཁའ་ཁྱབ་འགྲོ་བ་སེམས་ཅན་རྣམས། མ་རིག་འཁྲུལ་པས་འཁོར་བར་འཁྱམས། རྣལ་འབྱོར་དོན་དམ་བྱང་སེམས་ཀྱིས། བྱང་ཆུབ་མཆོག་ལ་འགོད་པར་བྱ། མཁའ་ཁྱབ་འགྲོ་བ་སེམས་ཅན་རྣམས། མ་རིག་འཁྲུལ་པས་འཁོར་བར་འཁྱམས། རྣལ་འབྱོར་དོན་དམ་བྱང་སེམས་ཀྱིས། བྱང་ཆུབ་མཆོག་ལ་འགོད་པར་བྱ། སླར་ཡང་ཚོགས་ཀྱི་ཞིང་མཁའ་ཁྱབ་ཏུ་གྱུར་པའི། མཆོད་པའི་སྤྲིན་ཡན་ལག་བདུན་པ་འབུལ་བ་འདི། རྗེ་བཙུན་སྣང་བར་མཛོད། དགེ་འདུན་བླ་མ་ལ་སོགས་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། བསོད་ནམས་ཙམ་ཡང་མཆོད་རྟེན་འབུལ། ཉམས་ཆག་སྡིག་སྒྲིབ་མཐོལ་ཞིང་བཤགས། སྐུ་གསུང་མཛད་ལ་རྗེས་ཡི་རང་། བླ་མེད་ཆོས་འཁོར་བསྐོར་བར་བསྐུལ། མྱ་ངན་མི་འདའ་ཞིང་དུ་སྐྱོབས། དགེ་བ་བྱང་ཆུབ་སྦྱིན་པར་བསྔོ། འགྲོ་ཀུན་སངས་རྒྱས་མྱུར་ཐོབ་ཤོག། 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 དེ་ནས་དངོས་གཞི་དབང་བསྐུར་བྱེད་རན་གྱི་འབུལ། དམིགས་པ་འདི་བཞིན་དུ། ཨོཾ་ཧ་ཡ་དྷཱུ་ཝ་ཧཱུྃ་བྷེ། ཨོཾ་ཧ་ཡ་དྷཱུ་ཝ། ཨོཾ་ཧ་ཡ་དྷཱུ་ཝ་ཧཱུྃ་བྷེ། ད་དེ་སློབ་མ་བསླབ་ཁྲིད་བྱས་ཏེ་སློབ་མ་བསླབ་ཁྲིད་བྱས་ཏེ་ང་རང་ཚོ་ཚང་མ་དེ་དེ་ནས་དོན་དག་མགོ་རུ་མ་ཆེ། ད་དེ་ད་ལྟ་ང་རང་ཚོ་སྡོད་ས་གི་ས་ནི་འདི་ས་སོགས་འདྲ་ཐམས་ཅད་དེ་བཞིན་མིང་གི་སྟོང་པ་ཉིད་དུ་སྦྱངས་ནས་སྟོང་པའི་ངང་དུ་ནི་ཨེ་མ་ཧོ་ཞིང་ཁམས་ཆེན་པོ། ཨོ་དེ་བཞིན་ཡིན་ཚང་མ་དེ། ད་དེ་ནང་ན་དེ་ནི་ང་རང་ཚོ་སློབ་མ་ཐམས་ཅད་ཡིན་ན་དེ། དེ་ནི་ཨེ་མ་ཧོ་དེ་མཇལ་ཡས་དེ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཁྲི་ལ་པད་སྡོང་ཆུང་ཆུང་གི་སྟེང་ལ་དེ་ནི་རང་གི་རིག་པ་དེ་སའི་དཀར་པོ་ཅིག་བྱ། དཀར་པོ་དེ་ལས་འོད་ཟེར་འཕྲོས་ཡར་འགྲོ་བའི་རྒྱལ་བ་ཆུང་མ་འདི་སེང་གེ་དུས་སྐབས་དེ་ནི་རྣམ་པ་ཚང་མ་དང་རྒྱལ་བ་ཀུན་ནི་གུ་རུ་མ་ཅིག་པདྨ་འབྱུང་གནས། མི་སྐུ་མདོག་དཀར་ལ་དམར་བའི་མདངས་ལྡན་པ། ཞལ་གཅིག་ཕྱག་གཉིས་ཞེས་ཕྱི་མ་ཁྲོས་ཉམས་ཅན། ཨོ་ད་དེ་ནི་གཅིག་གི་ས་ལྟ་བུ་ད་ད་ཐབས་ན་ནི་ས་ལྟ་བུ་དེ་ད་མ་ཐབས་ན་ཡང་ད་མགོ་མི་ཐིག་གི་ཡིན་ཟེར་མ་ཐིག་གི་དེ་ངོ་དེ་ནི་མིན་པ་དེ་མི་ཤེས་གོ། ཨོ་དེ་ནི་ན། བཙན་པོའི་ཚོ་བའི་ཕུང་པོ་སོགས་གཙང་ཁུལ་དཀར་པོ་བུ་ཆེན་ལྡན། ཆུ་རྒྱུས་དམར་པོ་སོགས་རེད་ཅེས་ཡང་ཟ་བ་བུ་ཆེན་དམར་པོ་ལ་དབུ་ལ་པད་ཞྭ་མཐོང་གྲོལ་སོགས་རྡོ་རྗེ་གྲོ་ཐུར་ནོར་བུའི་ཏོག་ས་ཡི་རྡོ་རྗེ་ཐེང་ང་མཛད་གཡོན་པའི་བནྡྷ་ཚེ་དབང་ན། སྤྱི་ཡོངས་ཁ་རང་སྐོར་ལ་བརྟེན་ཞལ་གཉིས་སྐྱིལ་མོ་ཀྲུང་གིས་བཞུགས། མདུན་ཐང་འོད་ཟེར་རབ་འབར་བའི་འཁོར་འདས་སྐུ་ཡི་བཀོད་པའི་ཆ། ཐུགས་ཀར་པདྨ་ཚེ་དབང་ལྟར། མངོན་གསལ་ལོངས་སྐུ་ཡང་ཆ་ལུགས་ཅན། བདེ་ཆེན་ཐུགས་རྗེ་ཡང་དུ་གྱུར། སྐྱོ་ར་ཀུན་བཟང་པདྨ་འབྱུང་། དེ་ལྟར་མི་འདའ་རབ་གྱུར། ས་ལམ་པདྨ་ཟླ་བའི་སྟེང་། ཐུགས་ནི་བདེ་ངང་ཚེ་མཆོག་རྒྱས། རྣམ་གྲོལ་རིག་འཛིན་བཅུ་གསུམ་སོགས། ངོ་བོ་གཅིག་གི་ཆོ་འཕྲུལ་ལས། རྣམ་འགྱུར་སྣ་ཚོགས་རྣམ་འགྱུར་ཆ་ལུགས་ཙམ་མི་ཁྱབ། གདོང་ནི་དར་གྱི་ལྷ་རུ་གསལ། གནས་གསུམ་ཨོཾ་ཧཱུྃ་གི་མཚན། ཐུགས་ཀའི་ཆ་མེད་ཚེ་དབང་གསལ། དེ་ལས་འོད་ཟེར་མཁའ་ཁྱབ་འཕྲོས། པདྨ་འོད་ཀྱི་ཞིང་ཁམས་ན། ད་དེ་ནི་རང་སྒོམ་སྒོམ་ནས་དེ་ནི་གུ་རུ་རིན་པོ་ཆེ་ཡེ་ཤེས་སེམས་དཔའི་ལ་སོགས་དེ་ནི་པདྨ་འོད་ཀྱི་ཞིང་ཁམས་ན་སྤྱན་དྲངས་ནས་དེ་ང་ཚོ་དེ་ནི་ཚོགས་ཆེན་པོ་ལ་ཁྱབ་པ་ནི་དེ་ནི་ཐིམ་པས་གཉིས་སུ་མེད་པར་གྱུར་སོང་སྙམ་པ་དེ་ག་བ་དེ་ནི་སྒོམ་དགོས་རེད། གནས་གསུམ་ཨོཾ་ཧཱུྃ་གི་མཚན། ཐུགས་ཀའི་ཆ་མེད་ཚེ་དབང་གསལ། དེ་ལས་འོད་ཟེར་མཁའ་ཁྱབ་འཕྲོས། པདྨ་འོད་ཀྱི་ཞིང་ཁམས་ནས། ཡེ་ཤེས་འཁོར་ལོ་སྤྱན་དྲངས་བཞུགས། ཡེ་ཤེས་འཁོར་ལོ་སྤྱན་དྲངས་བཞུགས། དེའི་ས་ཡང་བས་ཨ་ཞེས་པ་དེ་ནས་ཁྱོད་རང་རྣམས་ཀྱི་རྒྱུད་ལ་སྙིང་པོ་ཟིན་ཆ་མ་ཐོབ་ཀྱི་བར་དུ་མི་ནས་བསྟན་པར་བྱ་བའི་མི་འབངས། དེ་ཐམས་པ་ཚར་དེ་རང་པ་དེ་ནི་དངོས་གཞི་དབང་གི་དོན་དུ་གསོལ་བ་འདེབས་པ་འདི་རྗེ་བཙུན་སྣང་བ་མཛོད། ཨེ་མ་ཧོ། རྡོ་རྗེ་འཛིན་བདག་དགོངས་སུ་གསོལ། ཡང་གསང་བླ་མེད་དཀྱིལ་འཁོར་དུ། བདག་ཅག་སྐལ་ལྡན་བུ་རྣམས་ལ། མི་རིགས་སྐུ་གསུང་ཐུགས་མཆོག་དབང་། བུམ་བཟང་ཞབས་པད་ཤེས་བྱ། དབང་བསྐུར་མ་ལུས་སྩལ་དུ་གསོལ། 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 ཞེས་གསོལ་བ་བཏབ་པས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས་པས་བདུད་རྣམས་ཚང་དབང་བསྐུར་སོགས་རྣམ་ཤེས་མདུན་གྱི་ནམ་མཁར་མེ་ཏོག་ས་མ་ཚོགས། ཨོཾ་མེ་ཏོག་ཨརྒྷཾ་པདྨ་བི་ནམ་མཁའ་གང་བའི་དབང་བསྐུར་གསོལ། འདུ་ཤེས་དུས་གསུམ་རྒྱལ་བ་རྣམས་ནི་བཀྲ་ཤིས་པའི་རྣམ་པ་དུ་མ་ལ་ལྡན་པའི་རིན་པོ་ཆེ་བུམ་པའི་བདུད་རྩི་དབང་བསྐུར་བར་གྱུར། ད་འདི་ལ་དབང་ནང་ཁ་ཤས་བར་བསྟན་ནས་དེ་དང་པོ་དེ་ནི་ས་ཐུགས་རྗེ་བུམ་པའི་དབང་འོ་དེ་འདྲ་ཡིན་པ་རེད། སྟོང་གསལ་ཆུའི་བུམ་པ་ན། བླ་མ་ལོངས་སྐུའི་ལྷ་ཚོགས་ཀྱིས། སྤྲུལ་པ་ཡེ་ཤེས་ཆུ་རྒྱུན་གྱིས། སྐལ་ལྡན་རྣམས་ལ་དབང་བསྐུར་བས། སྐུ་ཡི་བསོད་ནམས་དངོས་གྲུབ་ཐོབ། ལུས་ཀྱི་སྒྲིབ་པ་སྦྱངས་ནས་ཀྱང་། ཕུང་པོ་དག་པ་ལྷ་ཡི། བསོད་ནམས་པདྨ་འོད་ཀྱིས་ཞེས། རྣམ་འགྱུར་ལྷ་རུ་གྱུར། སྐུ་ཡི་དབང་དང་རྣམ་པར་གཡོ་མི་ཐུབ། སྐུ་ལ་བཞག་པའི་ཀུན་ཏུ་ཧཱུྃ་མེད། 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 སྐུ་ལ་བཞག་པའི་ཀུན་ཏུ་ཕྱག་ཡོང་ཡོང་ཚུལ་ཡོང་ཡོང་། སྐུ་ལ་བཞག་པའི་ཀུན་ཏུ་ཧཱུྃ། སྐུ་ལ་བཞག་པའི་ཀུན་ཏུ་ཧཱུྃ། དེ་ལྟར་བུམ་དབང་བསྐུར་བའི་ཤིང་ལ་གཞན་དངོས་བདུད་རྩི་ཆུ་ཡིན་ཡང་། སྤྱི་བོ་ཚངས་པ་ནས་མར་ཞུགས་པས་ལུས་ཀྱི་ནང་ཐམས་ཅད་གང་། ལུས་དང་ཀྱི་ནང་ཐམས་ཅད་མེ་ལྕེས་གང་། ཁྲི་ཡར་མར་རྒྱུན་དུ་འགྱུར་བ། རོ་ཡི་སྟུག་པོ་སྣང་བ་མཐའ་ཡས་ཀྱིས་དབུ་བརྒྱན་པར་གྱུར། དེའི་རྗེས་འབྲེལ་དུ་སྐུ་གསུང་ཐུགས་ཀྱི་དབང་བསྐུར་བ། སློབ་དཔོན་དང་མདུན་བསྐྱེད་གུ་རུ་ཡིད་བཞིན་ནོར་བུ་དངོས་སུ་གསལ་བ་ལས་གུ་རུའི་སྐད་གཉིས་པ་ཅན་སྤྲོས་སློབ་མའི་དཔྲལ་བར་ཐིམ་པས། སྐུ་ཡི་དབང་དང་བྱིན་རླབས་དངོས་གྲུབ་མ་ལུས་པ་ཐོབ་པར་གྱུར་པའི་མོས་པ་མཛོད། ཨོ་ཧོ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་ཀ་ཤི་སྡོང་པོ་ལ། ཡབ་ཆེན་མཆོག་གི་དངོས་གྲུབ། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དང་མཁའ་འགྲོ་མང་པོས་བསྐོར། ཞེས་སུ་གྲགས། འདི་ལ་ཞེས་སོ། ཨོཾ་ཨ་ཧོ། དུས་གསུམ་རྒྱལ་བ་མ་ལུས་པ། ཀུན་འདུས་པདྨ་འབྱུང་གནས་མཛོད། གསུམ་མདའ་སྤུ་ལ་རྩེ་གོང་། མཆོག་འདི་ལ་སེམས་དཔའ་ལ། བདུད་འཇོམས་མི་ཡི་བུ་རྣམས་ཀྱི། སྐུ་གསུམ་མི་ཡི་སྒྲུབ་པ། བསོད་ནམས་དབང་ཕྱུག་བསྐུར་དུ་གསོལ། སྐུ་ཡི་དངོས་གྲུབ་མ་ལུས་སྩོལ། ཨོཾ་ཨ་ཧོ་མ་ཙང་གུ། པདྨ་སིདྡྷི། ཀ་ཡ་བྷེ་ཀུན་ཏུ་ཨོཾ་མ། ཀ་ཡ་བྷེ་ཀུན། ཀ་ཡ་བྷེ་ཀུན་ཏུ། དེ་ལྟར་བུམ་པ་ལྷ་ཡི་དཀྱིལ་འཁོར་དུ་སྐུ་གཟུགས་ཀྱི་དབང་བསྐུར་བས་སྐུ་ཡི་དབང་ཐོབ། ལས་དང་ལུས་ཀྱི་སྒྲིབ་པ་ཐམས་ཅད་སྦྱངས། ལམ་ཅི་རུང་ལྷ་ཡི་སྐུ་བསྒོམ་པ་ལ་དབང་ཕུང་པོ་ཐ་མལ་དུ་འཛིན་པའི་དྲི་མ་དག་ནས་ཟུང་འཇུག་གང་དང་ཡུལ་གྱི་སེམས་ཉིད་ཐམས་ཅད་ལྷ་ཀུན་བསྟེན་པའི་ཤིང་ངོ་ན་ཟེར། འགྲོ་བ་སྤྲུལ་སྐུ་སྟོན་པའི་བཀོད་པ་ཅན་དུ་མཛད་པའོ། ད་འདི་སྐུ་ཡི་དབང་ལ་སྐུའི་དབང་ཐོབ་པ་དེ་ནི། འདི་བུམ་པའི་དབང་དང་སྐུའི་དབང་རྣམས་ཀྱི་གཉིས་ཀ་དེ་ན་ང་ཚོ་དབང་དང་། ལས་ཚེ་ད་ལྟ་བར་ལས་བསགས་ཡོད་པའི་ལས་ཀྱི་སྒྲིབ་པ་དང་། ལུས་ཀྱི་སྒྲིབ་པ་ཐམས་ཅད་ཕར་སྦྱང་བ། ལམ་བསྐྱེད་རིམ་དང་ལྷའི་སྐུར་བསྒོམ་པ་ལ་དབང་བ། དེ་ཕུང་ཁམས་ཐམས་ཅད་འཛིན་པའི་དྲི་མ་ཐམས་ཅད་དག་ནས་སེམས་ལུས་ཐམས་ཅད་གཞལ་ཡས་ཁང་དང་ཡུལ་གྱི་སེམས་ཅན་ཐམས་ཅད་ལྷ་སྐུ་ཆེན་པོའི་མི་ཤིགས་ངོ་བོར་འཛིན། འབྲས་བུ་དེ་སྤྲུལ་པའི་སྐུ་ཡི་གོ་འཕང་དུ་སྐལ་བ་དེ་ཟེར་བའོ་ཟེར་གསུངས་པ་དང་། གཉིས་པ་དེ་སྔགས་ཀྱི་བཟླས་དབང་དུ་མི་གོ་བ་འདུག་སློབ་དཔོན་དང་མདུན་བསྐྱེད་དཀྱིལ་འཁོར་གྱི་གཙོ་བོ་གཉིས་སུ་མེད་པའི་ཐུགས་ཀ་ནས་སྔགས་ཀྱི་ཕྲེང་བ་ཐོན། སློབ་མ་རྣམས་ཀྱི་ཁ་ར་ཤུགས་ཏུ་ཐུགས་ཀའི་ཧྲཱིཿ་གི་ནང་རུ་བསྒོར་བསྒོར། སྔགས་འདི་རྗེ་བཙུན་སྣང་བར་ཞུ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་དྲིན་ལན་ཅན། མི་ཚེ་ཚང་མ་ཡང་འཛག་སིདྡྷི་ཕ་ལ་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། ཨ་ནི་དོན་ལྡན་ཏེ། དོན་ལྡན་མཚན་མ་ཡང་དག་ཏུ་ཏེ་པ་ར་ཧཱུྃ། ཨ་མ་ཧཱུྃ། བཛྲ་གུ་རུ། ཨ་ནི་དོན་ལྡན་ཏེ། དོན་ལྡན་མཚན་མ་ཡང་དག་ཏུ་ཏེ་པ་ར་ཧཱུྃ། ཤྲཱི་མ་ཧཱ་རམ་ས། ར་ཙ་རི་ཡ། ར་ཙ་རི་ནི། ར་ཙ། ཤྲཱི་མ་ཧཱ་རམ་ས། ར་ཙ་རི་ཡ། ར་ཙ་རི་ནི། ར་ཙ། ཤྲཱི་མ་ཧཱ་རམ་ས། ར་ཙ་རི་ཡ། ར་ཙ་རི་ནི། ར་ཙ། ལྷ་ཡི་སྔགས་ཀྱི་ཕྲེང་བ་འདི་ནི། བྱེ་བྲག་རྣམས་ཀྱི་ངག་ལ་ཐིམ་པས་གུ་རུ་རིན་པོ་ཆེ་གསུང་གསང་བ་མི་ཟད་པ་འདི་ཉིད་ཀུན་དབང་བསྐུར་ཐོབ་པའི་མོས་པ་མཛོད། གསང་སྔགས་རིག་སྔགས་རྡོ་རྗེའི་སྒྲ། གཟུངས་སྔགས་མ་ལུས་འདུས་པའི་རྗེ། སྙིང་པོ་སྔགས་ཀྱི་དབང་བསྐུར། འགྱུར་མེད་གསུང་གི་དོན་རྟོགས་ནས། གསུང་དབྱངས་60་དང་ལྡན་པའི། བརྡ་དག་སྔགས་སུ་འཆར་བར་ཤོག། ཨོཾ་མི་ཏྲ་གུ་རུ་སིདྡྷི་ཨོཾ་མི་ཏྲ་གུ་རུ་སིདྡྷི་ཨོཾ་མི་ཏྲ་གུ་རུ་སིདྡྷི་པ་ལ་ཧཱུྃ་ཕྱག། ཨོཾ་ཀ་བེ་ཀནྡ། དེའི་གསུང་གི་དབང་ཐོབ་པའི་ངག་གི་སྒོ་ནས་སོགས་པའི་སྒྲིབ་པ་སྦྱངས། ངག་ལ་ནུས་པ་འབར། དེ་ཚོ་བརྩོན་པའི་ཡོན་ཏན་ལ། སྔགས་ནི་གཞན་ངག་གི་དོན་ཚན་འགྲུབ་པའི་གསུང་དབྱངས་ཡན་ལག་67། སྒྲ་ར་ཐམས་ཅད་སྔགས་སུ་འཆར་བའི་དབང་ཐོབ་པ་ཡིན་ནོ། ད་དེ་ནི་གསུང་གི་དབང་གིས་དེ་སྔགས་འདི་རང་གི་ངག་ཏུ་དེ་ངག་གི་བདེ་རབ་ཀྱང་ཡང་གི་དོན་དག་དེ་རེད། སླར་ཡང་སློབ་དཔོན་དང་མདུན་བསྐྱེད་གུ་རུ་རིན་པོ་ཆེ་གཉིས་སུ་མེད་པའི་ཐུགས་ཀ་ནས་གསེར་གྱི་རྡོ་རྗེ་སྤྲིན་བརྩེགས་པ་བཞིན་འཕྲོས། སློབ་མའི་སྙིང་གར་ཐིམ་པས་བག་ཆགས་ཀྱི་སྒྲིབ་པ་སྦྱངས། ཐུགས་ཀྱི་བྱིན་རླབས་དང་དངོས་གྲུབ་མ་ལུས་ཐོབ་པའི་མོས་པ་མཛོད། རྒྱལ་བ་ཀུན་གྱི་ཐུགས་རྡོ་རྗེ། སྟོང་ཉིད་ཡེ་ཤེས་མེ་འབར། བདེ་ཆེན་རྡོ་རྗེའི་དབང་བསྐུར། མི་གཏོང་རྡོ་རྗེའི་དབང་བསྐུར་བས། ཡིད་ཀྱི་སྒྲིབ་པ་ཀུན་སྦྱངས་ནས། འོད་གསལ་ཀུན་གྱི་རྩ་རྫོགས་ཤིང་། འཁོར་འདས་དམ་ཉིད་ཡིན། དོན་རྟོགས་ཆོས་སྐུར་གྲོལ་བར་ཤོག། མི་ལྟར་བྱས་ན་ཏུཏྟཱ་བེ་ཀནྡ། ཏུཏྟཱ་བེ་ཀནྡ། ཏུཏྟཱ་བེ་ཀནྡ། དེའི་ཐུགས་དམ་ཚིག་རྡོ་རྗེ་དབང་བསྐུར་བས་སྒོ་གསུམ་གྱི་སྒྲིབ་པ་དང་ཁྱད་པར་ཡིད་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་སྦྱངས། འགལ་རྐྱེན་བར་ཆད་ཞི་ཞིང་དོན་རྟོགས་ཐམས་ཅད་ཆོས་སྐུར་འགྲུབ་པའི་སྐལ་བ་ཅན་དུ་མཛད་པའོ། འོ་ད་དེ་སྐུ་གསུང་ཐུགས་དབང་ཚར་ནས་ད་དེ་རེད། མཆོག་དབང་ཟེར་ད་ང་ཚོ་དབང་བཞི་ཟེར་ནས་ད་བླ་མེད་ཀྱི་དབང་བཞི་ཡོད་དེ་དེ་ལ་གསང་དབང་དང་། ད་དེར་བུམ་དབང་ཚར་སོང་། དེ་ནས་གསང་དབང་དང་ཤེར་དབང་ཆོས་དབང་གསུམ་ཡོད། དེ་རྣམ་པ་གསུམ་དེ་དེ་ན་ད་ང་རང་ཚོ་གི་རྒྱུད་ལ་ཡོད་པ་གི་དེ་ནས་ཉོན་མོངས་དང་བག་ཆགས་དང་ཤེས་བྱའི་གི་སྒྲིབ་པ་དེ་ཐམས་ཅད་པ་དག་ཡག་གི་དོན་དག་ལ་འོ་དེ་འདྲ་གི་གསུངས་ཡོད། འོ་དེ་རེད། བླ་མ་ནམ་མཁའ་པདྨ་འབྱུང་གནས་རྩལ་དང་རང་སྣང་གི་ཡང་ཡེ་ཤེས་ཚོགས་ཡང་ཡེ་ཤེས་ཀྱི་འོད་སྙོམས་པར་ཞུགས་པའི་ཡབ་ཀྱི་རྡོ་རྗེ་ལ་ཟང་ཟིང་དྭངས་མ་རོ་གཅིག་ངོ་ཤེས་ལྟ་བུ་ཡུམ་གྱི་མཁའ་ལ་བབས་པའི་ཡུམ་གྱི་སྐར་མ་རོ་གཅིག་ལ་འདུས་པའི་འདུས་པ་ཐོད་པའི་བདུད་རྩི་དང་གཉིས་མེད་ཆས་ཀྱིས་གང་བ་དེ་ནི་ངག་ལ་ཟིན་པའི་མོས་པ་མཛོད། ཨ་ཧ། བདེ་ཆེན་དབྱིངས་ཀྱི་ཀ་པཱ་ལ་རོ། ཐབས་ཤེས་ཉམས་ཀྱི་རོ་སང་། རིགས་ཀྱི་བུ་ལ་དབང་བསྐུར་བས། བདེ་ཆེན་ཡེ་ཤེས་སྐྱེས་པ། མགོའི་བོ་དྷི་ས་ཏྭ། ཨོཾ་ན་མ་སུ་ཀ་ཨ་ལ་ལ་ཧོ། མགོའི་བོ་དྷི་ས་ཏྭ་མ། ཨ་ལ་ལ་ཧོ། མགོའི་བོ་དྷི་ས་ཏྭ་མ་སུ་ཀ་ཨ་ལ་ལ་ཧོ། མགོའི་བོ་དྷི་ས་ཏྭ་མ། ཨ་ལ་ལ་ཧོ། ཞེས་བདུད་རྩི་མྱང་བས་རྩ་གནས་ཐམས་ཅད་གང་། བདེ་བའི་ཡེ་ཤེས་སྐྱེས་པར་གྱུར། དེའི་གསུང་གསང་བའི་དབང་དུ། ཉོན་མོངས་པ་དང་ངག་གི་སྒྲིབ་པ་སྦྱངས། ལམ་རྩ་རླུང་ཐིག་ལེ་སྒོམ་པ་ལ་དབང་། སྣང་སྲིད་བདེ་བ་ཅན་དུ་འཆར། ཡེ་ཤེས་མངོན་དུ་གསལ། འབྲས་བུ་རང་སྐུ་ཐོབ་པའི་སྐལ་བ་ཅན་དུ་བྱེད་པའོ། བླ་མ་པདྨ་འབྱུང་གནས་རྩལ་དུ་གསལ་བའི་དབང་ཡེ་ཤེས་ཚོགས་ཡར་ལས་པདྨ་མཁའ་འགྲོ་ནང་ལ་དར་ལ་བབས་པ་སྒྲུབ་ནི་ཐུགས་རྗེ་ཞིག་སྤྲུལ་ཏེ་སློབ་མའི་ལག་དབང་དུ་བསྟན་ནས་ཟིན་པར་མོས་ཤིག། སྐྱེ་བོ་སྐལ་ལྡན་རིགས་ཀྱི་བུ། འདི་ནི་གསང་བ་མཆོག་གི་ལམ། དུས་གསུམ་འདི་ཡི་འབྱུང་གནས་ནི། འདི་བཞིན་སྐྱེས་པའི་ས་སྐྱ་མོ། ཆུ་ལ་སྦྱིན་ནོ་འཆང་བར་བྱེད། རྡོ་རྗེ་པདྨ་མཉམ་པར་རོལ། བདེ་བའི་ངོ་བོ་གཏེར་གྱི་དུས། ཟུར་གསུམ་ཐིག་ལེ་ཉམས་མི་ཟ། ཆགས་སེམས་གཟུང་འཛིན་དང་བྲལ་བའི། བདེ་སྟོང་གཉུག་མའི་རང་ངོ་སྐྱོང་། ཤེས་རབ་ཀྱི་དབང་དུ་ཤོག། གུ་ཧེ་མུ་དྲ་བིནྡ་མོ་ཆ་ཧོ། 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 ཞེས་འདུ་ཤེས་གསུམ་ལྡན་གྱི་རིམ་པ་དང་ རྣམ་པར་རྒྱལ་བའི་ཡན་ལག་དང་ནི། འགྲོ་བ་ཅི། རིམ་པས་ལྷན་ཅིག་བདེ་བ་བསྟན་པར་འགྱུར། ཨོཾ་ཨ་ནུ་རཱ་ག་ན་ཛྙཱ་ན་མི་ཏྲ་སྭ་བྷཱ་ཝ་མ་ཀུ་ཧཱུྃ། མ་ཀུ་ཧཱུྃ། དེ་ལྟར་གསང་བ་མ་གི་དཀྱིལ་འཁོར། ཕྱི་རོལ་བཞི་ཡི་དབང་བསྐུར་བས་བག་ཆགས་ཡིད་ཀྱི་སྒྲིབ་པ་དག་ལམ་རྫོགས་རིམ་བསྒོམ་པ་ལ་དབང་། ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུར་རྟོགས་ཤིང་། གཟུང་འཛིན་སྤང་བླང་བྲལ་བ་སོ་སོར་རྟོག་པའི་ཞེན་ངོ་འདུ་ཟད་འགྲོ་བའི་ཆོས་སྐུ་འགྲུབ་པའི་སྐལ་བ་ཅན་དུ་མཛད་པའོ། བཞི་པ་ཚིག་གི་དབང་དེ་ནི་ཚིག་དབང་ཟེར་ད་ཆད་ཐོག་དེ་ནི་རང་ལུགས་དོན་གྱི་དགོངས་པ་ད་ང་ཚོ་བསྒྱུར་ཡོད་པ་དེ་ད་ལྟ་རང་ལུགས་དོན་གྱི་དགོངས་པ་དེ་ང་ལ་བསྒྱུར་ཡོད་པ་གི་རིག་པ་ཟེར་ང་ལ་བསྒྱུར་ཡོད་པ་དེ་ངོ་སྤྲོད་ཡག་དོན་དག་དེ་ཆད་ཐོག་ཆད་ཟེར་དེ་ནི་འདི་འདྲ་ལྟར་འདི། བརྡར་དེ་ནས་ཆད་པ་ཡིན། ནི་ཚིག་དེ་འདྲ་གི་ངོ་སྤྲོད། ཨོ་དེ་འདྲའི་དེ་ངོ་སྤྲོད་ཡག་གི་དོན་དག་ནོ། ད་ང་རང་ཚོ་རྒྱུད་ལ་ཡོད་པ་རིག་པ། ཆོས་སྐུ་དགོངས་པ་ཞིག་ཡོད་པ་རེད། དེ་ཉིད་དེ་ནས་རང་ཡོད་པ་ཞིག་ད་ངོ་སྤྲོད་པ་གི་ཟེར་བ་རེད། ཨོ་ད་ཚིག་དེ་བརྡར་དེ་ནས་དེ་ཡང་དོན་གྱི་དགོངས་པ་ངོ་སྤྲོད་པ་ཨོ་དེ་འདྲ་ཞིག་ཨོ་འདི་ལྟར་འཁོར་འདས་ཆོས་རྣམས་ཀུན། སྣང་ཡང་བདེན་པར་མ་གྲུབ་པར། ཀུན་རྫོབ་མིང་དུ་བཏགས་པ་ཙམ་ཟེར། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ད་སྣང་སྣང་བསྡད་པ་རེད་དེ། དོན་ངོ་མ་ལ་གྲུབ་པ་མེད་གསུངས་པ་བདེན་པར་མ་གྲུབ་པ། ཀུན་རྫོབ་ཀྱི་ད་མིང་བཏགས་པ་ཙམ་གྱིས་གྲུབ་པའི་གྲུབ་པ་རེད། དེ་དེ་དོན་དག་དང་མ་གྲུབ་པ་རང་ངོས་སུ་བལྟ་དགོས་རེད། དེ་ནས་རང་ངོར་བལྟས་པ་ཡིན་ན་བསམ་བྱ་དང་སེམས་ཀྱི་བསམ་བྱ་དང་ཁ་གི་བརྗོད་བྱ་དེ་གཉིས་ཀྱི་ཐ་སྙད་དེ་ཙམ་ཡོད་མ་རེད། འཛིན་རྟོག་ཟེར་ནས་འཛིན་པའི་རྟོག་པ་དེ་དཔེར་ན་ང་ཚོ་གཟུང་བ་གི་ཡུལ་ཟེར་ནས་ད་སེམས་སྣང་བསྡད་པ་ཐམས་ཅད་གཟུང་བ་གི་ཡུལ་ཟེར་བ་ད་དེ་ས་རྡོ་རི་རབ་ཏུ་ཤིང་ནགས་ཚལ་ཁང་ཁྱིམ་ལ་སོགས་པ་ད་གང་སྣང་བསྡད་པ་ཐམས་ཅད་ད་གཟུང་བའི་ཡུལ་ཟེར། ནང་འཛིན་པའི་རྟོག་པ་ཟེར་ནས་ད་རྣམ་རྟོག་ཚིག་གི་འཛིན་པ་ཅིག་གི་དེ་ནི་ནང་འཛིན་པའི་སེམས་ཟེར་སེམས། ནང་སེམས་འཛིན་པའི་སེམས་དེ་གི་དེ་ནི་ཡག་རོགས་སྡུག་རོགས་དེ་ནི་འདི་བཟང་རོགས་ངན་རོགས་ཟེར་མང་པོ་ཅིག་གི་དེ་ནི་ཐག་རིང་མང་པོ་ཅིག་བསགས་ནས་ལས་བསགས་ནས་བ་དེ་དེ་ནང་འཛིན་པ་གི་སེམས་རོགས་དེ་ཁོ་རང་གཙོ་བོ་ནོ་བ་དེ་ཁོ་རང་དཔོན་པོ་ནོ་བ་དེ་ཆགས་ནས་དེ་དེ་གི་དེ་ནི་ཡས་མེད་དེ་དེ་འདྲ་ཡང་འགྲོ་ཁྲིད་ནས་འགྲོ་འདུག་དེ་ནི་ཐ་མ་ཅིག་མི་འགྲིག་དགོས་དེ་མང་པོ་དྲན་ནས་ནང་འཛིན་པའི་སེམས་ཟེར་དེ་འོ་སེམས། དེ་ཚོའི་གཟུང་བའི་ཡུལ་དང་པོ་གི་ཡུལ་ཟེར། དེ་དེ་ནང་འཛིན་པའི་སེམས་ཟེར། དེ་དེ་གི་དེ་ནས་གཟུང་བའི་ཡུལ་ལ་འཛིན་པའི་རྟོག་པ་ཟེར། དེ་གི་འཁྲུལ་ནས་དེ་ནས་ཆགས་སྡང་རྨོངས་གསུམ་གྱི་ལས་བསགས། ཆགས་སྡང་རྨོངས་གསུམ་གྱི་ལས་བསགས་པར་བརྟེན་ནས་དེ་འཁོར་བ་འདི་ནས་གྲུབ། འཁོར་བ་འདི་གྲུབ་པར་བརྟེན་ནས་དེ་མྱོང་བ་དེ་ལ་ལན་ཆགས་པ་དེ་དེ་རེད་གསུངས། ད་དེ་དོན་ངོ་མ་ཆོས་རང་ངོར་བལྟས་པ་ཡིན་ན་གཟུང་བའི་ཡུལ་ཟེར་ལ་འཛིན་ཡོང་ཡོད་མ་རེད། ཁོ་གཟུང་བའི་ཡུལ་ལ་དེ་གཟུང་བ་རྩ་ནས་ཡོད་མ་རེད། དེ་ཡིན་ད་ཙམ་དུ་གཟུང་གཟུང་དེ་ནང་འཛིན་པའི་རྟོག་པ་དེ་བློ་གི་དྲི་མ་པ་སངས་པ་ནི་མེད་པ་ཆགས་འགྲོ། དེ་ཡིན་དུས་ད་དེ་གི་ངོ་བོར་བལྟས་པ་ན་སྟོང་པ་ཉིད་རེད། སྟོང་པ་ཉིད་ཡོན་ཏན་སྤྲོས་པའི་མཐའ་བྲལ་བ་རེད། དེ་ལ་ནམ་ཡང་འཕོ་བ་དང་འགྱུར་འགྲོ་རྩ་ནས་མེད། དེ་ཆོས་ཀྱི་སྐུ་རེད་གསུངས། ཆོས་ཀྱི་སྐུ་ཟེར་ད། སྐུ་གསུམ་གྱི་དགོངས་པ་ད་ངོ་ལུགས་སུ་གསུངས་ཡོད། ད་རང་བཞིན་གསལ་བའི་ཚེ་ངོ་བོ་སྟོང་པ་ཆོས་སྐུ་རེད་ཟེར། ཆོས་སྐུ་ཟེར་ད་སྟོང་པ་ཉིད་ཀྱི་རང་བཞིན་ཡིན་ཟེར། སྟོང་པ་ཉིད་རིགས་ཀྱི་རང་བཞིན་རེད་དེ་ཡིན་ནའང་སྟོང་པ་བར་སྣང་སྟོང་པ་ལྟ་བུ་ནམ་མཁའ་སྟོང་པ་ལྟ་བུ་མ་རེད་ཟེར། ནམ་མཁའ་སྟོང་པ་ནི་བདེན་སྟོང་ཟེར་རེད། བར་སྣང་སྟོང་པ་དང་བདེན་སྟོང་ཟེར་ཅི་ཡང་ཡོད་མ་རེད། འོ་དེ་བདེན་སྟོང་རེད། དེ་མ་རེད་ད་ང་རང་ཚོ་གི་ཆོས་སྐུ་ཟེར་དེ་ངོ་བོ་ཆོས་ཀྱི་སྐུ་རེད། སྟོང་པ་སྟོང་པ་ཁོ་རང་གི་སྤྲུལ་པ་ཟེར་བ་རེད་དེ། དེ་སྟོང་པ་ཁོ་རང་གི་རང་བཞིན་ནི་རང་བཞིན་གྱི་གསལ་ཆ་བྱེད་པ་རེད། གསལ་ཆ། དེ་སྟོང་གསལ། འོ་དེ་ངོ་བོ་སྟོང་པ་རང་བཞིན་གསལ་བ་དེ་ཉིད་སྟོང་གསལ་འདུས་མ་བྱས་པ་དེ་ཟེར་དེ་ད་སངས་རྒྱས་ཀྱི་དགོངས་པ་ཟེར། ད་སངས་རྒྱས་ཐམས་ཅད་ཀྱི་ཐུགས་ཟེར་སངས་རྒྱས་ཀྱི་དགོངས་པ་ཟེར། འོ་དེ་ནི་ཡིན་པ་རེད་གསུངས། དེ་ཡང་འདི་རང་སར་རང་བཞིན་གསལ་བའི་སྒྲིབ་པ་མེད་ཚེ་སྒྲིབ་ཡོད་མ་རེད། སྒྲིབ་ནི་ཡོད་མ་རེད། སེམས་སྒྲིབ་ཡོད་མ་རེད། དེ་འགག་པ་མེད་པ་གི་ལོངས་སྤྱོད་རྫོགས་པ་ཟེར་དེ་དེ་རེད། ད་དེ་ལས་ངོ་བོ་སྟོང་ཆ་ཆོས་སྐུ་དགོངས་པ་དེ་ངོ་བོ་སྟོང་ཆ་རེད། ལོངས་སྐུ་དགོངས་པ་དེ་རང་བཞིན་གྱི་གསལ་ཆ་རེད། དེ་གཉིས་ཟུང་དུ་འཇུག་པ་དེ་ལ་དེ་ནི་དེ་རོལ་པའི་རྩལ་བྱེད་པ་དེ་སྤྲུལ་པའི་སྐུ་རེད་ཟེར། དེ་སྤྲུལ་པའི་སྐུ་ཟེར་ད་སྐུ་གསུམ་ཆོས་སྐུ་དགོངས་པ་ལོངས་སྐུ་དགོངས་པ་སྤྲུལ་སྐུ་དགོངས་པ་རྣམ་པ་གསུམ་དབྱེ་བ་རེད། དོན་ངོ་མ་ལ་ཆོས་སྐུ་དགོངས་པ་དེ་འདུས་པ་རེད་ཚང་མ། དེ་ཚུར་འདུས་པ་རེད། རང་རང་གི་རིག་པ་འདི་འདུས་པ་རེད། རིག་པ་འདི་ཚང་བ་རེད། རང་རིག་སྐུ་གསུམ་ལྷུན་གྲུབ་འདི། དེ་ཡང་འདི་ནི་ཤར་ཤར་རྒྱ་ལུང་ཤར་བ་ལྟར་ད་ཤར་ཤར་འདི་ལ་ཚང་མ་སྒྲིབ་པ་ཡོད་མ་རེད། ཚང་མ་སྒྲིབ་པ་ཡོད་མ་རེད། དེ་ཚང་མ་སྒྲིབ་པ་མེད་པ་དེ་ལ་དེ་ནི་ཆོས་སྐུ་དགོངས་པ་ཚུལ་དེ། རིག་པ་གི་ངོ་བོ་སྟོང་པ་ཡིན་པ་དེ་ཆ་ནས་དེ་ནི་ཤར་ལ་ཚང་མ་མི་འགྲུབ་པ་དེ་རེད། ད་ཤར་འདི་ལ་རང་བཞིན་གྱི་དྭངས་ཆ་ཅིག་དང་གསལ་ཆ་ཅིག་ཡོད་རེད། དེ་ཡོད་པ་དེ་དེ་ང་ཚོ་ལ་དེ་ཆོས་སྐུ་དགོངས་པ་དེ་ལས་ལོངས་སྐུ་དེ་ནི་གསལ་ཆ་ཡོད་པ་དེ་ལྷུན་གྲུབ་ཀྱི་དགོངས་པ་དེ་རེད། འོ་ད་དེ་ནི་དེ་ཉི་མ་གི་འོད་དང་འཕྲད་པ་ཡིན་ན་དེ་ནི་ཤར་ལ་ད་འཇའ་ཚོན་འདྲ་བོ་དེ་ནི་ཤར་གྱི་ཡོད་རེད། དེ་ལྟ་བུ་ཡི་གི་དེ་ནི་ང་ཚོ་རིག་པ་གི་རྩལ་ལས་འཕྲོས་འདུག་པ་གི་དེ་ནི་སྐུ་གསུམ་ཟེར་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར། ངོ་བོ་སྟོང་པ། རང་བཞིན་གསལ་བ། ཐུགས་ཀྱི་རྩལ་སྣ་ཚོགས་བྱེད་པ་ཟེར། ངོ་བོ་རང་བཞིན་ཚུལ་གྱིས་སམ་ཞེས་ད་ངོ་རིགས་པ་ཁོ་རང་གི་ངོ་བོ་ཚང་ཡོད་དེ་རིགས་པ་ངོ་ཁོ་རང་གི་ངོ་བོ་ཚང་བསྡད་པ་དེ་ད་དཔེ་ནང་དུ་མ་སོང་ནས་ད་ཤེས་ཐུབ་བསྟན་ངེས་ཟེར་དེ་སོང་འོ་དེ་དཔེ་ཟེར་དེ་ནི་རེད་གོ། སྣ་ཚོགས་སྒྱུ་མའི་སྐུ་གསུམ་ལྷུན་གྲུབ་འདི། ཤེལ་ལས་འཇའ་ཚོན་ཤར་བ་ལྟར། རྩོལ་སྒྲུབ་མེད་པའི་ངང་ཚུལ། ད་དེ་ནི་གི་རང་བྱུང་དོན་གྱི་དགོངས་པ་དང་ངོ་སྤྲོད་པའི་སྐབས་དེར་རྩོལ་དགོས་མ་རེད། ཡིན་ད་ནི་སྒྲུབ་དགོས་མ་རེད། རང་ལ་ཡེ་ནས་ལྷུན་གྱིས་གྲུབ་པ་ཅིག་ཡོད་རེད། རང་བྱུང་དོན་གྱི་དགོངས་པ་དེ་རང་ཚོ་ཚང་མ་རྒྱུད་ལ་ཡོད་རེད། དེ་ཡོད་པ་དེ་བླ་མས་ངོ་སྤྲོད་ཤོག་ཟེར། ངོ་སྤྲོད་པ་དེ་ངོ་ཤེས་དགོས་ཟེར། ངོ་ཤེས་ནས་ངོ་སྤྲོད་ཟེར། ད་བླ་མས་ངོ་སྤྲོད་གནང་ཟེར་ནས་གདམས་ངག་གནང་ཟེར་ནས་ཚང་མ་དོན་དག་མདོར་བསྡུས་ན་དེ་རང་རེད། ངོ་སྤྲོད་ཟེར། གདམས་ངག་གནང་ཟེར། འོ་དེ་ནི་གི་འོ་དེ་ལ་དེ་ནི་ངོ་སྤྲོད་ཟེར། འོ་དེ་ནི་གསུངས་པ་རེད། དེ་རྩོལ་སྒྲུབ་མེད་པའི་ངོ་མཚར་ཆེ་ཟེར། རྩོལ་དགོས་མ་རེད་ཟེར། སྒྲུབ་དགོས་མ་རེད་ཟེར། སྒྲུབ་པ་ཡིན་ན་འགྲུབ་རྒྱུ་ཡོད་མ་རེད་ཟེར། རྩོལ་དགོས་ན་རྩོལ་བའི་གི་དེ་ནི་འགྲུབ་འོང་ཡོད་མ་རེད། དེ་རང་གི་དེ་འདྲ་ངོ་ཤེས་པའི་ངང་བཞག་དགོས་རེད་ཟེར། ད་དེ་ཡིན་ན་སྣ་ཚོགས་སྒྱུ་མའི་མ་འོ་དེ་དེ་ལ་སྣང་བ་དང་སེམས་ཁ་ནས་དེ་ཤེས་བྱ་དང་སེམས་ཀྱི་བསམ་བྱ་དང་དེ་བརྗོད་པ་གཏན་ནས་ཡོད་མ་རེད། དེ་ནི་ཨེ་མ་ཧོ་ཟེར་ངོ་མཚར་ཆེན་པོ་རེད་གསུངས་པ་རེད། དེ་མཉམ་བཞག་གི་ངང་ཀྱང་ཟེར། དེ་མཉམ་བཞག་ཟེར་ད་མཚམས་མ་བཅད་པ་རང་དབང་དུ་བྱས་པ་དེ་མཉམ་བཞག་གསུངས་པ་དང་། མཚམས་མ་བཅད་པ། མཚམས་ཟེར་ད་དེ་བཅད་བསྡད་ན་ཁོ་མི་རིགས་ཀྱི་རིགས་མང་པོ་ཨ་ཀི་ཏི་ཤིང་ཁར་འཛེགས་བསྡད་པ་གཅིག་པ་རེད། ཁོ་འདི་ཚེ་འདི་མི་འདི་གཏན་ནས་ཡོད་མ་རེད། དེ་ལྟ་དེ་མ་བཅད་པ་མཚམས་དེ་རང་དབང་དུ་བཞག་རང་བཞིན་བབས་ཀྱིས་བཞག་པ་ཡིན་ན་དེ་ནི་མཚམས་དེ་ཁོ་ད་ལྟ་ངས་གོང་དུ་བཤད་པ་ནང་བཞིན་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་རྩ་ནས་བློ་ཤེས་པ་དེ་ནི་རེད། ཨོ་དེ་འདྲ་ཡིན་དེ་མཉམ་བཞག་ངང་ཟེར་མཚམས་མ་བཅད་པ་རང་དབང་དུ་བཞག་དགོས་གསུངས། དཔེར་ན་ངས་ཀྱི་ཆུ་འདྲ་བ་ཅིག་བཞག་ཡོད་པ་མཚོ་འདྲ་བ་ཅིག་དེ་ལ་རྒྱུག་པ་གིས་དཀྲོགས་བསྡད་པ་ཡིན་ན་ཁོ་དེ་རྙོག་མ་ཚང་མ་ཁ་ལ་ཆུ་དྭངས་ཤ་ཐོན་ཡོད། ད་རྒྱུག་པ་གིས་གཏན་ནས་མ་ཆུ་དེ་མ་བསྒུལ་ནས་རང་བཞིན་ཤོག་གིས་བཞག་ཡོད་པ་ཡིན་ན་ཆུ་དེ་ཁོ་རང་གི་དྭངས་ཤ་འདྲ་བ་རེད། དེ་ལྟ་བུ་ཅིག་གི་དེ་ང་ལ་སེམས་ཀྱི་རྩིས་འདྲ་བ་དེ་འདྲ་ཡིན་གསུངས་པ་རེད། འོ་དེ་ཚེ་དབང་རིན་པོ་ཆེ་ཐོབ་ད་ཚིག་དབང་ཟེར་དེར་གསུངས་རེད། སྒོ་གསུམ་ཆ་མཉམ་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་ཀྱང་། ད་དེ་སྒོ་གསུམ་ཟེར་ད་ལུས་ངག་ཡིད་གསུམ་གྱི་ད་ཆ་མཉམ་གྱི་སྒྲིབ་པ་ཐམས་ཅད་ད་ཅི་ད་ཤེས་བྱ་ཅི་ད་ང་ཚོ་དེ་འདྲ་དབང་གཅིག་གི་དེ་འདྲ་དག་ས་ནས་སྒྲིབ་པ་བཞི་ཡོད་རེད། ལས་དང་ཉོན་མོངས་བག་ཆགས་ཤེས་བྱའི་སྒྲིབ་པ། འོ་ཤེས་བྱའི་སྒྲིབ་པ་ད་ཤེས་བྱའི་སྒྲིབ་པ་ཟེར་ན་མ་རིག་པའི་སྒྲིབ་པ་ཟེར་ན་གཅིག་པ་རེད། ཐོག་མ་འོ་དེ་སྒྲིབ་པ་སྦྱང་ཡ་དེ་ལ་ལམ་དེ་ཁྲིད་ལུགས་ཟེར་ད་རྫོགས་ཆེན་གྱི་ལམ་དེ་ཁྲིད་ལུགས་ཟེར་ད་འོ་དེ་ནི་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་ཐོག་ནས་ཁྲིད་ལུགས་ཟེར་བ་ནི་ཐོད་རྒལ་ཟེར་ལམ་དེ་འོ་ད་དེ་ནི་དེ་ནི་སྒོམ་ཡ་ལ་ད་དབང་བ་རེད། འཁོར་ལོ་བཞི་དང་སྒྱུ་མ་དང་རྨི་ལམ་དང་ཟེར། ཆོས་ཀྱི་སྣང་བ་ཞི་ཡེ་ལ་ཐིམ་པས་སྒྱུ་མའི་སྣང་ལ་འགྱུར་བ་དང་། ཡེ་འདི་ནི་ངོ་བོ་ཀུན་ཏུ་བཟང་པོའི་དགོངས་པ་ལ་ཡོད་མེད། དེ་འདྲ་བའི་ཀ་དག་ལྷུན་གྱིས་འོད་གསལ་ངང་དུ། འདི་ངོ་བོ་འདི་ཀ་དུ་ཀ་བ་བཞིན་དུ་གསལ་བ། ད་ད་ཐེངས་ཀྱི་གཏོར་མ་གང་རེད། ད་དཔལ་གྱི་གཏོར་མ་འདི་ཉིད་འཛིན་པད་མ་འབྱུང་གནས་མངོན་སུམ་དུ་གསལ་བའི་སྟེང་གི་ཆ་ལ་འཇིགས་པ་དགུ་ལྡན་ལྷ་མིན་ལ་སོགས། བར་གྱི་ཆ་ལ་བདུད་སྡེ་ཕྱོགས་དང་སྒྲུབ་སྡེ་བཀའ་བརྒྱད་སོགས་ཡི་དམ་ལ་སོགས། འོག་གི་ཆ་ལ་མཁའ་འགྲོ་གཞོན་ནུ་བཅས་པ། དཔལ་གྱི་མགོན་པོ་བཞིན་དུ་བཞུགས་པའི་གནས་ལྔ་ལ་སོགས་དཀར་དམར་མཐིང་སེར་ལྗང་གུ་སོགས་དཔག་ཏུ་མེད་པའི་ཁྱེད་རྣམས་ཀྱི་གནས་ལྔར་ཐིམ་པས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ཡི་དབང་དང་དངོས་གྲུབ་ཐམས་ཅད་ཐོབ་པའི་མོས་པ་མཛོད། ཨོཾ་ཨཱཿཧཱུྃ་སྟོང་གསུམ་ལས་ཆུ་ཡི་གཏོར་མ་རྩ་གསུམ་ལ་སོགས་བཞུགས། སྐུ་གསུང་ཐུགས་ཡོན་ཏན་གསལ་སྣང་འོད་ཟེར་སྣ་ལྔ་འཕྲོས། ཕྱི་བདུད་རྩི་རྣམ་པར་བབས། སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་གང་ཆ་མཉམ་ལུས་གང་ཉམས་ཆག་རྟོགས་རབ་སྦྱངས། ཕྱི་ནང་གསང་བའི་བར་ཆད་དང་། མི་མཐུན་འགལ་རྐྱེན་ཀུན་གྱི་ཞི། ཚེ་དང་བསོད་ནམས་མངའ་ཐང་རྒྱས། ཉམས་རྟོགས་ཡེ་ཤེས་གོང་རྣམ་པར། འཁོར་འདས་མི་ཕྱེད་དབང་དུ་འདུས། དགྲ་བགེགས་ཐམས་ཅད་བསྐྲད་པར་གྱུར། དུག་ལྔ་ཞི་བར་གྱུར། སྣང་བ་ལྷ་ལ་དེ་ལྟར་བསྔགས། སྤྲུལ་སྐུ་སྤྱི་བོའི་བྱ་བ་ཡི། འགྲོ་ཀུན་དོན་དུ་གྲུབ་པར། ཟབ་པའི་སྐུ་གསུམ་ངོ་མཚར་བའི། དྲིན་ལན་དེ་ལྟར་སྙིང་ནས་ཞུ། ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྒྱལ་བ་རིགས་ལྔ་སྤྲུལ་སྐུ་རིགས་གསུམ་གྱི་མགོན་གྱི་བསྟན་པ་འདི་ཉིད་གུ་རུ་པདྨ་འབྱུང་གནས། སློབ་དཔོན་ཧོང་ཆེན་ཀ་ར་མཁའ་འགྲོ་བཞི་ཐུགས་རྗེ་ཆོས་དྲི་བཟང་རུ་ཡོངས་འཛིན་རྒྱལ་བ་མཆོག་དབྱངས་རྣོ་དབལ་ནམ་མཁའི་སྙིང་པོ་རྒྱལ་སྲས་མཆོག་ར་རྒྱལ་པོ། དམ་ལུགས་ཨཱརྱ་ས་ལུ་དུས་ཀྱི་དམ་ལུགས་རྒྱལ་པོ་བཀྲ་ཤིས་བསམ་གཏན་མགོན་པོ། མི་འགྱུར་རིག་འཛིན་མི་འགྱུར་རྡོ་རྗེ་མཆོག་གྲུབ་རྒྱལ་བ་རྡོ་རྗེ་པདྨ་བདེ་ཆེན་རོལ་པ། གྲུབ་དབང་ཡེ་ཤེས་རྡོ་རྗེ་སྐྱབས་མགོན་མེ་ཏོག་རྒྱལ་པོ། ངེས་དོན་མི་དམིགས་ངེས་དོན་འཇིགས་མེད་རྡོ་རྗེ་འཇིགས་མེད་ཚངས་སྤྱོད་པ། ཐུགས་མེད་ཟངས་ལྕགས་ཞི་བའི་བཀའ་སྤྲུལ་པའི་དཀྱིལ་འཁོར་སོགས་རིག་འཛིན་རྩ་ཡི་རྡོ་རྗེ་རྣམས། དམ་པ་རྣམས་ཀྱི་དབང་བསྐུར་བ་དང་སེམས་ཅན་རབ་ཏུ་གསོལ། གུ་རུ་ཁྲོ་ཡི་རྡོ་རྗེ་དོན་ལྡན་ལྡན། གུ་རུ་མཚན་བརྒྱད་རིག་འཛིན་13། དབང་ཆེན་བྱེ་བ་ཕྲག་བརྒྱ་ཡོངས་གྲོལ་རིག་འཛིན་གྲངས་ལས་འདས་པ། རྣམས་ཀྱི་སྐུ་རྣམས་ཀྱི་སེམས་ཅན་རབ་ཏུ་མཛད་སོགས་ཡི་དམ་ཆེ་ཆུང་། ལུགས་དེ་བཀའ་བརྒྱད་སོགས་ཐུབ་པ་རིན་པོ་ཆེ་ལ་སོགས་དཔའ་བོ་མཁའ་འགྲོ་རྒྱུད་རྒྱུད་དངོས་མར་བདུན་ཅུ་ཐོག་བྱ་བ་ནི་ཆ། ཐུབ་པ་རིན་པོ་ཆེ་ལ་དཔའ་བོ་མཁའ་འགྲོ་དམ་ཅན་ཆེན་ཚོགས་བྱ་བ་ནི་སེམས་ཅན་རབ་ཏུ་མཛད་སོགས་གསུམ་ཚང་འདི་ལ་གི་རིགས་བཅུ་འདྲ་ཞེས་བཀའ་རིགས་སུ་གསུམ་གྱི་ཏིང་ངེ་འཛིན་23་སོགས་ལ་བར་གྱི་ནད་གདོན་བར་ཆད་རྣམས་ཞི་བ་སེམས་ཅན་ལ་ཚེ་དང་བསོད་ནམས་དཔལ་དང་འབྱོར་པ་སྣོད་དང་ཆོས་སྲིད་ཉམས་ལེན་རྟོགས་པའི་ཡོན་ཏན་ ཐམས་ཅད་གོང་ནས་གོང་དུ་འགྲོ་ཞིང་ཡོད་པ་སྙིང་རྗེ་ཁམས་གསུམ་ནུབ་སྟེང་གཟུགས་མེད་ནུབ་པའི་སྐྱེ་དགུ་ཐམས་ཅད་དབང་དུ་སྙིང་རྗེ་སྟེང་ལ་འཚེ་བའི་དགྲ་བགེགས་ཐམས་ཅད་སྒྲོལ་ནུས་པར་བྱིན་གྱིས་བརླབས་ཏེ། ལྟ་སྒོམ་སྤྱོད་གསུམ་གནས་ལུགས་ཀྱི་དོན་མ་ནོར་བར་ལྟ་བའི་གདེང་དང་ལྡན། སྒོམ་པའི་རྩལ་ཆེན་རྫོགས། ཐེག་པའི་བོགས་འདོན་ནས་རང་སྣང་ཆོས་སྐུ་ངང་དུ་གྲོལ། ཡུན་དུ་འཛུགས་པ་ནོར་གྱི་འདུ་ལོང་ནམ་མཁའ་ལ་ཡང་མི་ཟིན། དེ་ལ་རྗེས་མ་འཛིན་ནུས་པར་བྱ་བའི་དེའང་མི་འདུག་མི་འདུག་མི་འདུག་དེ་ལྟར་ད་ལྟའི་གཏུམ་མོའི་དབང་པོས། གཟུང་འཛིན་གྱི་འཁྲུལ་པའི་བག་ཆགས་སྡིག་སྒྲིབ་ཏུ་གྱུར་པ་སྦྱངས། སྐུ་གསུམ་ཚོགས་ཡོན་ཏན་ཕྲིན་ལས་ལྔ་ཡི་དབང་དུ། ཕྱི་ནང་གསང་བའི་བར་ཆད་ཞི། ཚེ་དང་བསོད་ནམས་རྒྱས། ཉམས་དང་རྟོགས་པ་འཕེལ། སྣང་སྲིད་དབང་དུ་འདུ། དགྲ་བགེགས་དྲག་པོའི་དགྲ་ནོར་ལྷ་རིགས་གསུམ། ལྷ་སྔགས་ཡེ་ཤེས་ཀྱིས་རབ་པར་ཕྱེ་བས་རང་སྣང་དུ་ཆོས་སྐུའི་དབང་དུ་གྱུར། གཞན་དོན་གཟུགས་སྐུ་སྣང་བ། འགྲོ་བ་སེམས་ཅན་ཐམས་ཅད་དཔག་མེད་སེལ་ནུས་པ། ཨེ་མ་ཕྲིན་ལས་རྩལ་དང་སྐལ་པ་མཉམ་པར་མཛད་པ་ཡིན་ནོ། དེ་ནས་མདུན་བསྐྱེད་ནང་ག་ད་དེ་ནས་དབང་གི་དེ་ཚོགས་པ་རེད། དེ་ནས་ད་ངས་ད་རེས་ད་སོ་སོའི་ཉམས་ལེན་བྱེད་ཐུབ་ཐུབ་མི་ཐུབ་སོ་སོ་སོ་གི་ནུས་པ་རེད། དེ་ནས་ཉམས་ལེན་འདྲ་བྱེད་ཐུབ་ཐུབ་པ་ཡིན་ན། ད་རེས་ངས་ང་ཚོ་ད་ཚང་མ་དགོས་ཤུགས་ལྡན་ལ་གི་དེ་བཀའ་བསྐུལ་ནས་ཐོན་ན་དེ་ལ་དེ་མགུར་མ་ཞིག་རྒྱུན་ཁྱེར་བྱས་པ་རེད། དེ་རྒྱུན་ཁྱེར་ཟེར་ད་འདི་རྒྱུན་དངོས་ཀྱི་སོང་གི་ཐོག་ནས་ནམ་ཟླ་རྒྱུན་དུ་ཉམས་ལེན་བྱས་ལ་དེ་ཤོ་ལོ་མང་པོ་ཡོང་བ་ཤོག་བསམ་དུ་བྱས་པ་རེད། འདི་གཅིག་ངས་ལུང་གི་ལེན་ཡིན་ནོ། དེ་འདྲ་རེད། ད་ལྟའི་ཤེས་རིག་གི་ཁ་ཐོག་དང་པོ་ལས་ཚིག་དོན་གྱི་ལམ་དུ་འགྲོ། ཚིག་དོན་གསུམ་ལ་འདུས་པ་ལ་མི་ནུས་ཟུང་འཇུག་པའི་ཚང་མ་དེ་མི་ཆོག་དོན་དངོས་གྲུབ་མེད་དོ་ཤེས་བྱ་བ་ཇོ་སོ། གུ་རུ་ཡིད་བཞིན་ནོར་བུའི་ཞབས་ལ་ཕྱག་འཚལ་ལོ། གུ་རུ་རིན་པོ་ཆེ་བླ་མའི་རྣམ་ཐར་ཟེར་བ་ལ་ཐོམ། འཁོར་བའི་ངེས་འབྱུང་དང་འདུ་ཤེས་ཚད་མེད་པའི་ངང་། དེ་མིན་དུང་འཁོར་དུ་ལུས་པའི་སྐུ་གསུམ་གསུམ་དུ་སྔོན་དུ་སོང་ནས་དང་པོ་སྐྱབས་སུ་འགྲོ་བ་ལ་མཆོག་བཅས་མཆོག་གསུམ་རྩ་བ་ནས། དགེ་འདུན་འཁོར་ལོ་ཡི་རྣམ་པའི་སྐྱེ་བ་ཡི་འཁོར་ལོ་རྣམས་ལས་རྣམས་ལ་ཚད་མ་ལྡན་གལ་ཏེ་ཚུལ་སྤྱན་སྔར། ནམ་མཁའ་ཆུ་ཚོད་རྒྱལ་བ་རྣམས་ཀྱི་འཁོར་ལོ་ཡི་རྣམ་པ་དང་འགྲོ། དེ་ཡི་ཐེག་པའི་སྐྱབས་སུ་མཆི་ལན་གསུམ། སེམས་མེད་གཉིས་པ་སེམས་བསྐྱེད་ཚད་མ་ནའང་སེམས་ཅན་འགྲོ་བ་རེ་རེ་བླང་སེམས་རེ་རེ་ཁོ་ན་གང་ལྟར་འགྲོ་ཞིང་འགྲོ་བ་འགྲོ་དམ་བཅའ་བ་གསུམ་པ་ཡང་མ་གུ་རུ་རྣམས་ནི་ཕྱི་པའི་སྟེང་ཡོད་དགོས་དགོས་ནི་ཡང་བསྐྱར་དེ་འདྲ་འདོན་བྱའི་ཐུན་ལན་འདི་ལ་སྐྱེ་རང་ཆུ་མ་ཁོ་ཡི་ཡོག་སོ་འདྲ་དགེ་ཚོགས་ཁོ་ན་འགྲོ་དགོས་མི་གོ་བ་ཡོད་དགོས་རྩ་བ་སྤོང་སུན་རང་ལུས་སེམས་ཀྱི་བསླབ་པར་བྱ་བ་བཞི་པ་དངོས་ཀྱི་སྟེང་གི་ནས་ཆོས་ཉིད་སྐྱེ་བ་མེད་ལུང་འདི་མེད་ལུས་ཐུགས་ཀྱི་རྒྱུ་འབྲས་ལ་འདུ་འཁོར་དག་པ་ཨོ་ཉི་ཡང་དུང་ལྟ་བུ་ང་ལ་ཆོས་གཏོང་ན་ང་ལེགས་པོ་ཟེར་ནས་ཀྱང་དེ་བས་ན་ལྷག་པའི་ལམ་དེ་ཚིག་ཉིད་དུ་ཡོད་པའི་དངོས་ཡིན། འཛུམ་སེམས་ཡང་འདུས་པའི་སྐལ་བ་རེ་མི་འདུས་འགོར་དབུས་མ་ཉེ་བ་སྐར་མ་ཡུམ་འདུས་འགོར་དབུས་མ་འདུས་སྐར་མ་འདམ་བྱས་ནས་སྐུ་ལ་སེང་གེ་བ་དང་བུ་ཆེན་དང་མི་ཆ་ཐིག་ཡུལ་དམར་པོ་ཟ་བར་མོ། དཔེ་ཆ་རྡོ་རྗེ་ག་དམ་གྱི་སའི་ས་ནི་དང་འཛིན་དུ་ཡོད། དབྱེ་བའི་ཉམས་ཀྱང་བཀའ་པ་ལ་ཚིམ་ལས་ངོ་ལ་ཆེན་ཧོ་ལ་ཡུམ་ལ་ཡོད་དེ་བཞིན་སུ་ཡང་ཡོད་མ་དང་ཡོད། ལས་ས་ཡི་ལ་མ་ལ་ས་ལ་དུ་ཡོད་ལ་ཐིག་གི་ཇུ་རུ་ལ་ནི་ལས་ཞི་ཁྲོ་ལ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 ་ནི་གི་ཞིང་ནི་ལས་རོ་ཡི་ལ་མ་ལ་ཀ་དོ་ན་ཁྲོའི་དུ་རོ་ལ་ནི་ཡོད་ནི་ཨ་ཐུང་ཐེ་བ་ཡ་ནི་དམ་པའི་སྟེང་སུ་ཡོད། ཨ་ཐུང་དུ་ཟིན་ལ་མ་ལ་ཇུ་རུ་ལ། དེ་མིན་དུས་ལ་ནི་སོ་བ་འདི་ལ་ཐུགས་ཀྱི་བརྩེ་བའི་སྒོ་ནས་མ་མ་ནི་ནི། ཀ་ཅི་ཆ་རེ་འདི་བ་ལ་བརྟེན་ན་མི་རུ་རྣམ་པར་མི་དགའ་བ་མ་ནི་དེ་མི་ཚེ་དཔལ་དུ་འབར་ལྔ་པ་དུ་ཚིག་དུ་མའི་དུས་ཀྱི་སྐབས་ཀྱི་མི་ནི། དེ་མི་དྲག་པའི་དོན་ཡང་ཅི་ཧོང་ཨོ་ཡེ་ནི་ལ་པི་ཀ་དུ་ལ་སྙིང་བ་ཡོད། ཨི་མ་ནི་ནི་དེ་དང་ཧོ་ལ་རུ་ཆི་ཡི་དང་ཉི་ལ་ནི་མུར་པི་མ་སི་ཏེ་ཧོང་བ་ཞེས་ཚིག་དོན་གསུམ་ལ་ཀྱང་ནི་ཏེ། འདས་སུ་གཏེར་སྒོར་གསོལ་བ་བཏབ། ད་ལ་ཧེ་མི་མཐུན་དུ་སོང་ན་ལུས་ནི་གེ་དང་མི་མཐུན་ནོ། ཨོ་མ་མི་དང་མི་སི་ཏ་མི་དང་མཐུན་མི་མི་ལ་སོགས་པ་ཨོ་མ་གྲུབ་པའི་རིགས་སོ་མཚམས་མཚམས་ནས་འོ་འདི་འོ་ཅི་མི་དང་མི་མི་དེ་མི་མི་དེ་མི་མཐུན་མི་མི་མི་དེ་ཅི་གེ་བའི་ཚང་ལ་མི་སི་ཚང་མ་དེ་ནི་ན་མོ་འོ་དུ་མ་ཁྱོད་བ་ལ་མ་མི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 ་ན་ཚོ་ས་རང་རྒྱལ་པོ་ལ་ཡོད་དེ་ང་མི་ཚང་མ་ཅི་མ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 ི་ད་ཨ་ཀ་བ་ལ་ཡོད་ད་མ་ཧ་པ་ད་ནི་ད་བ་ཡིན་ད་ཡང་ལ་མ་ནི་ཛ་འོ་རྗེ་པ་ཁུ་ཐུ་ས་ཡང་ཧོང་ལ་ཀ་ཡ་པི་ལི་མི་མི་ཐུགས་རྗེ་སྟོན་ཐུགས་རྗེ་སྟོན་པའི་སྐུ་དུ་མ་རིགས་གསུམ་ཀུན་འདུས་ཐུགས་རྗེ་སྟོན་པའི་སྐུ་གསུམ་ཀུན་འདུས་སྐུ་གསུམ་ཀུན་འདུས་སྐུ་ངང་ཚུལ་ཡོད་ཅེས་ལ་ཡེ་ཤེས་ངོ་ལ་ཡེ་ཤེས་གཅིག་གི་ཆོ་ག་ལ་རང་བྱུང་སྤྲུལ་པ་ནི་ནུས་པའི་འདྲ་བ་སངས་རྒྱས་སུ་སྐུ་པ་མགུ་རུ་ཅན་ཡོད་མི་གསོ་བ་ལ་ཡང་ཅན་གྱི་བློ་ཡོད་མི་བླ་མ་ཀུན་འདུས་མི་ཡང་ཅན་འདི་ཀུན་འདུས་གྲོགས་ལ་འཁོར་ལོ་ཡོད་ཡོད་ཡང་འཁོར་ལོ་ཀུན་འདུས་ཐམས་ཅད་ཡིན་ཙང་རང་མི་དབང་འདྲ་གི་ཚུལ་གྱི་ཐམས་ཅད་ཀུན་འདུས་པདྨ་དོན་ལ་ཡང་ད་དུ་ནི་མི་འདྲ་བ། ཁྱེད་ལ་རང་སེམས་ཀྱི་མ་ཡིན་ཐུགས་ཀྱི་གསུང་ཡིན་གུ་རུ་རྗེ་ཐུགས་ཡིན་འབུལ་དུ་ཉིན་ཕར་སོང་ཡིན་ནས་ལོ་དུ་མ་ཉི་ར་ཡ་ཀ་སོང་ལོ་དེ་ངེས་རབ་ཚོ་ལན་གསུམ་གྱི་གསོལ་བ་བཏབ་ཅིང་སྐྱིད་པ་ཉིན་པ་དང་ཨ་མ་མི་རབས་ན་སི་ཏཱ་ཨ་ཉིན་པ་སྟོང་ཚོ་བདག་བདག་ལ་སྒྲོལ་མ་དང་ནི་འདུན་ཡང་ནི་ར་ནི་འདི་ཀུན་ལ་ལོ་པ་མི་ཚོ་རང་གནས་རིམ་གྱི་དུ་མི་འགུལ་ལ་ནི་འགུལ་ཀ་ཐིམ་པའི་ཡོངས་སུ་རྫོགས་པ་ས་ལོ་འུ་ཡི་རང་ཉིད་མི་ཚེ་རབ་ཏུ་འབར་བ་ཐོས་པ་དང་ནི་ལུང་བསྟན་བླ་མ་ཡི་ཐུགས་ཀྱི་པདྨ་འདི་ཡིན་ཏེ། ལོ་རྒྱུས་ཅན་གྱི་འགྲོ་བ་རེ་འདུག་ངེས་རུང་གི་ངང་ལ་རོ་ཡི་ཡིན་ལ་བ་ལ་ནམ་མཁའ་གང་བ་འདྲ་བའི་སུ་རྒྱལ་འཇུག་ནི། དངོས་གྲུབ་རང་ལ་རྩ་བ་འདི་ལྟོ་དང་མི་ལས་གང་འགྲོ་ཀུན་འདུལ་ལ་ནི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 ་དྲན་ཐོ་རང་འདྲ་ཡིན། འོ་ས་དགུང་གི་དོན་བྱ་བ་མེད་པ་དོན་མེད་པ་འདས་པ་ལ་དབང་ང་ཡང་ཉིན་བདུན་གྱི་མཐར་ཉིན་པའི་བཅུ་ཆ་བདག་ལ་རྒྱ་དེ་བས་ན་ནི་ནི་ནི་ཐུ་སོ་ཟོང་མ་ལ་ལ་ནི་ནི་ནི་པ་རང་ག་ཏོ་བྱ་ལ་རྒྱ་དེ་བས་ནི་ཀུན་རབ་ལ་ནི་ལ་ཡོང་བ་མི་ནི་ནི་ནི་ཚང་མ་ཡ་ད་ཟི་པ་ལ་བ་ནི་ལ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 ་ས་བ་ཞིང་འདམ་དུ་འདྲ་ཡོད་ཨུ་ཏོ་དབང་རྩ་དུ་མ་སྐྱེ་ཏི་ནི་དུ་མ་བཅུ་ཆ་བདག་ཚོན་དུ་ལ་ནི་ཏི་ནི་འབྱུང་ལ་བཅུ་ལི་འབྱུང་དུ་ས་བ་ནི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 ། དེ་ནས་མདུན་གྱི་ནམ་མཁར་བླ་མ་བྱ་བ་སྲིད་ལ་འཛིན་པ་དེ་འཛུམ་བདེ་བ་ནི། ཤིས་པ་ཆོས་ཀྱི་མེ་ཏོག་མནྡ་ར་ཅན་དུ་ཉེ་བའི་དགེ་ལེགས་ཀྱི་རྣམས་ས་སུ་ཀུན་ཏུ་ཁྱབ་པའི་མོས་པ་མཛོད། བསྟོད་པ་ཙམ་གྱིས་གཞུང་ལ་དབང་དོན་འདོད། བརྩེ་བ་ཙམ་གྱིས་མི་འགྱུར་མི་འགྱུར། བསམ་པ་ཙམ་གྱིས་ཀུན་ཏུ་ཧེ་ཡིན་པ། ཨོ་རྒྱན་གྱི་བ་གྱི་བའི་བཀྲ་ཤིས་ཤོག། རྒྱལ་བ་ཀུན་ཡང་གཅིག་པུ་ར་རྒྱལ་བའི་ངང་ཚུལ་དུ་མ་དེ་ཡང་ཀུན་ཡང་དུ་སོང་ལ་གྱི་བའི་བཀྲ་ཤིས་ཤོག། དེ་ལྟ་བུའི་མགུ་རུ་ཆེ་བའི་སྐུ་གསུང་ཐུགས་ཀྱི་རྒྱན་དང་། དབང་བཞི་ཡོངས་སུ་རྫོགས་པ་མཐའ་རྟེན་གཏོར་དབང་གི་རིག་པ་མཐར་གྲུབ་པ་མེད། དེ་རིང་ནས་བཟུང་ཇི་སྲིད་བྱང་ཆུབ་སྙིང་པོའི་གོ་འཕང་མ་ཐོབ་བར་དུ་བླ་མ་དང་ལྷ་སྐུ་ལྷ་ཡི་སྐུ་གསུང་ཐུགས་ཀྱི་དམ་ཚིག་སྐལ་བ་དང་ཡན་ལག་རྣམས་ཚུལ་བཞིན་དུ་བསྲུང་བར་བགྱི་བ་ཡིན་པ་འདི་ཉི་ཟེར་སྣང་བར་ཤོག། གཙོ་བོའི་ཞལ་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོའི་ཞལ་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོའི་ཞལ་བཀའ་སྩལ། དེ་དག་ཐམས་ཅད་བདག་གིས་བགྱི། ལྷ་ཡི་དབང་པོ་ཚང་མ་ལ་བར་དུ། ལྷ་ཡི་དབང་པོ་ཚང་མ་ལ་བར་དུ་བའི་སྐུ་རིང་ཏཱ་ར་ག་ལ་མི་འདོན་པ་ཞུ། ཨོཾ་བཛྲ་བུམ་པའི་དབང་གིས་ཡོངས་སུ་དག་པ་དབང་གི་གསེར་གྱི་ས། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་སེར་སྐྱ་རེ་ཁོར་ཡུག་གིས་བསྐོར་བའི། ཨོཾ་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བྷ་ར་སའི་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་གཡོ་ལྡན་དང་ལོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔུང་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་སྒེག་པ་མ་ཕྲེང་བ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་སྣག་ཚ་མ་དྲི་ཆབ་ཉི་མ་ཟླ་བ་རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་རྒྱལ་པོའི་ཚོགས་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་མ་ཚང་བ་མེད་པ་འདི་ཉིད་ཁྱབ་བདག་འཁོར་ལོའི་མགོན་པོ་རྣམ་འདྲེན་རྡོ་རྗེ་སློབ་དཔོན་པདྨའི་རྒྱལ་ཚབ་རིག་པ་གཏེར་ཆེན་བླ་མ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་ཞབས་པད་བསྐལ་པ་རྒྱ་མཚོར་འཚོ་ཞིང་གཞེས་ལ་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྟག་པར་རྒྱུན་དུ་བསྐོར་བར་གསོལ་བ་འདེབས་པའི་སླད་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། ཞི་ནས་བྱིན་གྱིས་བརླབ་ཏུ། ས་གཞི་སྤོས་ཆུ་བསུང་ཞིམ་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན། སངས་རྒྱས་ཞིང་དུ་མི་དེ་བོས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཨེ་ཏམ་རི་ན་མི་འདྲ་ཀ་ནི་ཡ་ད་ཡ་མེ། སྐུ་མི་འགྱུར་རྡོ་རྗེའི་གདན་ལ་བཞུགས་སུ་གསོལ། མི་འགག་ཚངས་དབྱངས་ཟླ་བར་གསུང་དུ་གསོལ། ཐུགས་ བཞུགས་སུ་གསོལ། བདེ་ཆེན་རྡོ་རྗེ་དངོས་པོ་བཞུགས་སུ་གསོལ། རིགས་གསུམ་འཕགས་པའི་སྒྱུ་འཕྲུལ་སེང་ཆེན་གྱི་དོན་གྱི་དགོངས་པའི་རང་དབང་སྒྱུ་འཕྲུལ་འདིར་དཔའ་བོ་རྡོ་རྗེ་གཟི་བརྗིད་དང་། ནམ་མཁའ་དྲི་མེད་རབ་འབྱམས་ལ་གསོལ་བ་འདེབས། ཁྱོད་ཞབས་བསྐལ་པ་རྒྱ་མཚོ་རབ་རླབས་ཀྱི་དེ་ལས་སོ་ཐར་ཡོངས་དར་བའི། སྙིགས་དུས་བསྟན་འགྲོའི་མགོན་མེད་འགྲོ། ཕན་བདེའི་དགེ་མཚན་སྣང་བའི་བདག་ཅག་ཤོག་ཆོས་ཉིད་ནམ་མཁའི་ཀློང་ལས་ཐུགས་རྗེའི་གར། ཟབ་དོན་སྔགས་ཀྱི་རིག་པ། དྲི་མེད་དམ་པའི་ཡོན་ཏན་རབ་འབྱམས། དཔལ་ལྡན་བླ་མའི་ཞབས་པད་བརྟན་གྱུར་ཅིག་ཨོཾ་སྭ་སྟི། རིགས་གསུམ་གཅིག་བསྡུས་ཨོ་རྒྱན་ཐོད་ཕྲེང་རྩལ། དབྱེར་མེད་སེང་ཆེན་ནོར་བུ་འདྲ། དགོངས་བརྒྱུད་སེང་དང་འགྲོ་འདུལ་སྐལ་བ་མཆོག་ནམ་མཁའ་དྲི་མེད་ཆོས་སྐྱོང་ཡོན་ཏན་མཆོག་མཁྱེན་བརྩེ་ཕྲིན་ལས་འོད་སྟོང་འབར་བ། ཆེར་སྙིགས་དུས་ཀྱི་སྨོན་ལམ་མཐར་ཁྲིད་དེ། གསང་ཆེན་བསྟན་པའི་དགའ་ཚལ་གྱིས་མཚན་པའི། རྡོ་རྗེའི་ཀློང་དུ་བསླུ་བ་མེད་འགྲུབ་ཤོག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་ཞིང་བདག་གཞན་མ་ལུས་ཚོགས་བསགས་ཏེ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཆོས་ཉིད་ནམ་མཁའི་ཀློང་ལས་ཐུགས་རྗེའི་གར། ཟབ་དོན་སྔགས་ཀྱི་རིག་པ་འཛིན་པའི། དྲི་མེད་དམ་པའི་ཡོན་ཏན་རབ་འབྱམས་མངའ། དཔལ་ལྡན་བླ་མའི་ཞབས་པད་བརྟན་གྱུར་ཅིག་ཨོཾ་སྭ་སྟི། རིགས་གསུམ་གཅིག་བསྡུས་ཨོ་རྒྱན་ཐོད་ཕྲེང་རྩལ། དབྱེར་མེད་སེང་ཆེན་ནོར་བུ་འདྲ། དགོངས་བརྒྱུད་སེང་དང་འགྲོ་འདུལ་སྐལ་བ་མཆོག་ནམ་མཁའ་དྲི་མེད་ཆོས་སྐྱོང་ཡོན་ཏན་མཆོག་མཁྱེན་བརྩེ་ཕྲིན་ལས་འོད་སྟོང་འབར་བ། ཆེར་སྙིགས་དུས་ཀྱི་སྨོན་ལམ་མཐར་ཁྲིད་དེ། གསང་ཆེན་བསྟན་པའི་དགའ་ཚལ་གྱིས་མཚན་པའི། རྡོ་རྗེའི་ཀློང་དུ་བསླུ་བ་མེད་འགྲུབ་ཤོག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་ཞིང་བདག་གཞན་མ་ལུས་ཚོགས་བསགས་ཏེ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ད་ང་ཚང་མ་ངས་ད་ང་ཚོ་ད་འདི་ཚེ་རྒྱལ་ཁབ་ལ་རབ་ཚ་རེད། དེ་འདྲ་ཡིན་དུས་དེ་ནི་རྣམ་པ་ཚང་མ་ཅིག་ནམ་རྒྱུན་འཁོར་བ་གི་ལས་ཀ་རེད། དེ་འདྲ་ཡིན་དུས་ཆོས་ལ་དེ་ནི་རྒྱ་ཆེན་པོ་དེ་འགྲོ་ཐུབ་པ་མ་རེད། འགྲོ་ཐུབ་ཡག་གི་དུས་ཚོད་ཡོད་མ་རེད། དེ་ནི་ཡིན་ན་ཡང་ད་ཉིན་ཀའི་སོང་བའི་ཁྲི་ཀ་ལ་ན་དེ་ནི་སྡིག་པ་ཆུང་ངུ་ཙམ་ཞིག་ཀྱང་མི་ནུས་ནམ་དུ་རྙེད་མི་ཟ། མི་རྟག་ཆུང་ངུ་ཙམ་ཞིག་ཀྱང་གཙང་བོ་ལ་དུ་ཟེར་གོ་འགྱུར་སོང་། དཔེར་ན་སྡིག་པ་ཟེར་ད་འདི་ག་ཆེན་དོན་གནོད་གི་མ་རེད་བསམ། སྡིག་པ་ལ་གནོད་རྒྱུ་འདྲ་བོ་བྱས་བཞག་པ་ཡིན་ན། དཔེར་ན་མི་རྟག་ཆུང་ངུ་གི་དེ་ནི་རྩྭའི་ཕུང་པོ་རོ་ཙམ་རོ་ཙམ་ཡོང་ན་བརྩེགས་ཐུབ་ཀྱི་རེད་གསུངས། དཔེ་དེ་ལྟ་བུ་ནི་སྡིག་པ་ལ་འཛེམ་དགོས་གསུངས་དེ་རེད། ད་དགེ་བ་ཆུང་ངུ་ཙམ་ཞིག་ཀྱང་མི་ཕན་སྙམ་དུ་དེ་ནི་དེ་ལ་འོ་ཡང་ད་དགེ་བ་ཆུང་ངུ་ཙམ་ལ་དེ་གི་ཐང་བཤད་ཀྱི་ཕན་གི་མ་རེད་བསམ། དེ་གི་རྙེད་མི་ཟ་ཟེར། རྙེད་པ་མི་ཟ་ཟེར། ག་རེ་ཟེར་ན་ཐིགས་པ་ཁྱོད་ཀྱི་ཐིགས་པ་ལ་དཔེར་ན་ཐིགས་པ་གི་དེ་ནི་སྦྲང་བདེ་བ་ཡིན་ན་སྣུམ་ཆེན་པོ་དེ་ནི་རིམ་པས་རིམ་པས་ཁོ་བསགས་འོང་དུས་གང་ཐུབ་དེ་ཡིན་དུས་ད་འདི་ལྟར་སྡིག་པ་མི་དགེ་བ་རེད་སྤང་ཡ་དེ་ད་དགེ་བ་ལས་ཀྱི་དེ་སྨིན་གྱི་སྟེང་དུ་འགྲོ་ཡ། སྡིག་པ་མི་དགེ་བ་དེ་དོགས་ལྟར་བྱེད་ཀྱི་འདི་ཡ། འདི་སོང་བ་འདི་ཚུལ་ལྟར་ང་ཚོས་དགེ་སྡིག་གི་ལས་རིགས་ཚང་མ་སྤང་འདི་ཤིན་ཏུ་ཤེས་ཀྱི་རེད་དེ། ལག་ལེན་བསྟར་ནས་དེ་ནི་ཅིག་གི་ད་ང་ཚོ་ཇི་ལྟར་མི་ནམ་རྒྱུན་རྒྱུན་དུ་ད་ང་ཚོ་སྡུག་པ་ཟེར་མི་སྲིད་ཀྱི་དེ་སྲོག་བཅད་པ་ན་དེ་འདྲ་གི་སྡུག་པ་མིན་ན་ཡང་དེ་རྣམ་གཡེང་དཔེ་ཆེན་པོ་དེ་རེད། ངས་དེ་ནང་ན་མི་སྲིད་ཀྱི་ད་ཟེར་ཡག་ལ་དེ་ནི་རྣམ་པ་གཡེང་བ་གི་དེ་ནི་རྒྱུ་མང་པོ་ཡོད་རེད། དེ་ནི་རྡོ་བ་གཡེང་མ་བདེ་བའི་གི་ཅིག་ག་ཡ་མི་སོ་སོའི་སེམས་བདག་པོ་ཡག་པོ་རྒྱབ། ནི་ལས་ཀ་ག་རེ་བྱེད་དགོས་ན་བྱེད། ལས་ཀ་བྱེད་དེ་ནི་དེ་ན་ལས་ཀ་ལ་དེ་ཡ་རབས་ཀྱི་སྤྱོད་པ་གི་ད། རྒྱལ་ཁབ་ལས་ན་ཞབས་ཕྱི་འདུག་སོ་སོ་ལས་ན་རང་དོན་འགྲུབ་པ་གི་ལས་ཀ་ག་རེ་ན་བྱེད་ན་འགྲིག་གི་རེད། ཡང་ཉིན་གཅིག་ཚེ་འགོར་གི་ལས་ཀ་འདྲ་པོ་ལ་ཡང་ཅིག་འདྲ་མིན་དེ་ནི་བྱེད་པ་ཡིན་ན་དེ་ནི་རང་ལ་གནོད་པ་དེ་ནི་གི་ཐོག་ནས་དེ་དཔེ་ཅུང་ཆེན་པོ་རེད། དེ་ནི་གི་ད་གང་ལྟར་ངས་ད་གོང་ཞུས་པ་ནི་སྡིག་པ་མི་དགེ་བའི་རིགས་དེ་འཛེམ་ཡ་ཅིག་དང་དགེ་བའི་ལས་ལ་དེ་ནི་འགྲོ་ཡ་དེ། ནང་པའི་རྒྱུན་དུ་དེ་ཚང་མ་གི་དོ་སྣང་བྱས་ཏེ། དེ་ད་ལོ་དེང་སང་གི་ལོ་གཞོན་ཡོངས་ཐམས་ཅད་ཀྱིས་ནི་ཆང་དང་དེ་ནས་དེའི་ཁ་ཐུག་ཐ་མག་ཁ་འདྲ་པོ་དེའི་ཐོག་ནས་ཅིག་ད་དེ་འདྲའི་གི་པ་བེད་སྤྱོད་བཏང་བ་ཡིན་ན་དེ་ནས་སོ་སོ་སྤྱོད་ལམ་ནང་ནས་སྡུག་ག་ཅིག་དེ་ནས་དེ་སོགས་ལ་ནི་གནོད་ཡ་ཅིག་སོ་སོ་ཕ་མ་ལ་བྱ་རྒྱུ་མི་འདྲ་བ་དེ་འདྲ་ཡོང་བ་དེ་ཚང་མ་ལ་འདི་འདྲ་ཅིག་ད་ཨོ་དེ་འདྲའི་ཚང་མ་གི་དེ་ནང་རྒྱུན་དུ་སྤྱོད་ལམ་གང་རེ་རེ་ཅིག་ནས། དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་ཞུ་ཨ། དེ་ཡིན་དེ་ནས་ཡང་དེ་བཞིན་དུ་གི་ད་སོ་སོ་གི་ད་ངེད་ཀྱི་བོད་པ་ལ་ཉག་ཤུལ་འདྲ་བོ་དེ་ཕ་མ་ལ་དེ་ནས་བུ་ཆུང་ཐམས་ཅད་ཕ་མ་ལ་བརྩེ་བ་ཡོད་རེད། ཕ་མའི་བུ་ཆུང་ལ་བརྩེ་བ་ཆེན་པོ་རེད། དེ་དཔེ་མི་སྲིད་ལྷན་ཅིག་གི་ཡོན་ཏན་དེ་དཔེ་མི་སྲིད་གི་འོ་རྩ་ཆེན་པོ་རེད། དཔེ་དེ་ནམ་རྒྱུན་གི་དེ་ཡ་རབས་ཀྱི་སྤྱོད་ལམ་བྱས་ནས་དཔེ་གལ་ཆེན་པོ་རེད། ཚང་མ་ཡང་འདྲ་གི་འོ་དེ་འདྲ་གནང་རོགས་ཞེས་ཞུ་ཨ། ང་དེ་འདྲ་ཡིན། དེ་ནི་ད་ད་རེས་གུ་རུ་རིན་པོ་ཆེ་བཀའ་དབང་གནང་བ་རེད། དེ་ཡིན་ད་གུ་རུ་རིན་པོ་ཆེ་དུས་སངས་རྒྱས་ཀུན་འདུས་རེད། དེ་འདྲ་ཡིན་དུས་ད་ དེ་གི་ཅིག་གུ་རུ་ལྷ་གུ་རུ་རིན་པོ་ཆེ་མི་ཚེ་གུ་རུ་རྒྱུན་དུ་ཉམས་ལེན་བྱེད་བསྡད་པ་ཡིན་ན་དེ་འདྲ་དེ་གི་ཅིག་དེ་ང་རང་སོ་སོ་གི་དེ་ཚེ་འདི་གི་བར་ཆད་དེ་སེལ་གི་རེད། དེ་ཕྱི་མ་གི་ས་ལམ་དེ་བགྲོད་གི་རེད། འོ་དེ་འདྲ་ཡིན་དུས་དེ་ཐམས་ཅད་ལ་བསླུ་བ་གུ་རུ་རིན་པོ་ཆེ་སྐྱབས་བཅོལ་བ་ཡིན་ན་བསླུ་བ་རྩ་ནས་ཡོང་མ་རེད། ད་དེ་འདྲ་གི་ཐོག་ནས་རྣམ་པ་ཚང་མས་དེ་འདྲ་བྱས་དེ་ད་ལྟ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ད་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་ད་ཉེས་དམིགས་སོ་སོ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་དེ་འདྲ་ཡིན་དུས་དེ་ཅིག་སྐུ་ཚེ་ཞབས་པད་བརྟན་ཡག་གི་ཚང་མ་གི་སྨོན་ལམ་ད་རྒྱབ་ཡ་ཅིག་དགོས་རེད། འོ་དེ་འདུ་ཡ་ཅིག་འོ་དེ་འདྲ་ཅིག་དེ་གལ་ཆེ་ཅིག་འོ་དེ་འདྲ་ཡིན་དུས་ཚང་མ་གི་འོ་དེ་འདྲ་ཐུགས་འཇགས་ཞུ་ཡ་ཞིག་ད་ད་རེས་འདི་དགེ་བ་བསྔོ་བ་དེ། དེ་ལྟར་དབང་བསྐུར་ཐོབ་པའི་དགེ་བའི་རྩ་བ་ཅི་ཡོད་པ་དེ་ཡང་དུས་གསུམ་དུ་བསགས། ཇི་བཞིན་བསགས་པའི་དགེ་བའི་དངོས་པོ་ཐམས་ཅད་འཁོར་གསུམ་སྤྲོས་པ་བྲལ་བ་དམིགས་པའི་ཀ་དག་གི་དབྱིངས་སུ་བསྔོ་བའི་རྗེས་ཟློས་སུ་བགྱིས་ཏེ་ཆབས་ཅིག་གིས་གསུང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདག་གིས་དུས་གསུམ་དགེ་བ་ཅི་བསགས་པ། ནམ་མཁའི་མཐའ་ལས་གྱུར་པའི་སེམས་ཅན། ཐེག་པ་ཆེན་པོའི་སྒོར་ཞུགས་ནས། ཀུན་ཀྱང་རྡོ་རྗེ་འཛིན་པའི་ས་ཐོབ་ཤོག། བློ་བཟང་རྡོ་རྗེ་འཆང་གིས་མི་ཕྱེད་ནས། དྲིན་གྱིས་རྩ་བའི་བླ་མ་ཉིད། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་མྱུར་འགྲུབ་ཤོག། སངས་རྒྱས་བསྟན་ཞིང་དམ་ཆོས་བསྟན་པ། དགེ་འདུན་བསྟན་ཞིང་མཆོག་གསུམ་བསྟེན་པ་དང་། བླ་མ་ཡི་དམ་མཁའ་འགྲོ་བསྟེན་པས། བདག་གི་དོན་ཆེན་མཆོག་འདི་འགྲུབ་པར་ཤོག། ཉེས་ཚོགས་མ་ལུས་ཞི་བ་དང་། མཐུན་རྐྱེན་ནམ་མཁའ་མཛོད་ཁེངས་ཤིང་། རྒྱལ་དབང་པདྨ་འབྱུང་གནས་ཀྱི། བསྟན་པ་ཡུན་རིང་འབར་གྱུར་ཅིག། ཨོཾ་བཛྲ་པདྨ་སིདྡྷི་ཧཱུྃ། རྒྱལ་བ་ཀུན་གྱི་ཉེ་ལམ་གཅིག་པུ་རུ། རྒྱལ་བའི་ཡུམ་ལྔ་ཐེག་མཆོག་རྫོགས་པ། རྒྱལ་དབང་པདྨའི་རིང་ལུགས་སྔ་འགྱུར་བའི། རྒྱལ་བསྟན་ས་མཐོར་ཁྱབ་པའི་བཀྲ་ཤིས། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཉི་རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། བསྟན་པའི་ཕ་ཆོས་ལྷ་མིའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨ། ལགས།